སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་དམ་པའི་ཆོས་ཟབ་མོ་གསན་ལ། དོན་ཉམས་སུ་བླང་བར་བགྱིའོ་སྙམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ནས་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། ཞེས་བྱ་བ་དེ་ཉིད་ཀྱི་ཤེས་རབ་ཀྱི་ལེའུ་འཆད་པ་ལ། བདེན་པ་གཉིས་ཀྱི་སྒོ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མདོར་བསྟན། བདག་མེད་གཉིས་ཀྱི་སྒོ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྒྱས་པར་བཤད། ཆོས་ཐམས་ཅད་སྐྱེ་འགག་མེད་པར་བསྟན་པའི་སྒོ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་བསྡུས་པ་དང་བཅས་ཏེ། གསུམ་གྱི་ནང་ནས་གསུམ་པ། ཆོས་ཐམས་ཅད་སྐྱེ་འགག་དང་བྲལ་བར་བསྟན་པའི་སྒོ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་བསྡུས་པ་བསྟན་པ་ཟེར། ད་འདི་ནས་མར་བཤད་པ་རེད། དེ་བས་དེ་ལྟར་རྣམ་དཔྱད་པས། འགའ་ཡང་རྒྱུ་མེད་ཡོད་མ་ཡིན། སོ་སོ་བའམ་འདུས་པ་ཡི། རྐྱེན་རྣམས་ལ་ཡང་གནས་མ་ཡིན། ཞེས་གསུངས་ཏེ། ད་གོང་དུ་དེ་ནས་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཟེར་བདག་མེད་གཉིས་པོ་དེ་རྒྱས་པར་བཤད་ནས། ད་ཆོས་ཀྱི་བདག་མེད་ཟེར་དུས་དེ་ནས་ཕྱི་ནང་གི་དངོས་པོ་ཚང་མ་ལོག་ལ་བདེན་པར་གྲུབ་པའི་བདེན་འཛིན་གྱི་བློ་དེ་ལ་དེ་ནས་ཆོས་ཀྱི་བདག་འཛིན་ཟེར་གྱི་ཡོད་རེད། དེ་ནས་ད་ལྟ་དཔེར་ན་རང་གི་གཟུགས་ཀྱི་ཕུང་པོ་དེ་བདེན་པར་གྲུབ་པ་ཡིན་སྙམ་དུ་བསམ་པ་དང་། ཕྱི་རོལ་གྱི་དངོས་པོ་ཐམས་ཅད་རང་བཞིན་གྱིས་གྲུབ་པ་ཡིན་སྙམ་དུ་བསམ་པ་ལྟ་བུའི་བློ་དེ་ལ་ཆོས་ཀྱི་བདག་འཛིན་ཟེར། བདག་འཛིན་དེ་གི་འཛིན་སྟངས་ཀྱི་གཟུང་བྱ་བློ་དེའི་ཡུལ་དུ་གྱུར་པའི་དེ་ནས་ད་ལྟ་དཔེར་ན་བུམ་པ་བདེན་གྲུབ་དང་ཀ་བ་བདེན་གྲུབ་ལྟ་བུ། དེ་ནས་རང་གི་གཟུགས་ཀྱི་ཕུང་པོ་བདེན་གྲུབ་ལྟ་བུ་དེ་གི་བདེན་པས་གྲུབ་པའི་གི་དངོས་པོ་དེ་ལ་བདེན་པས་གྲུབ་པ་ཡིན་སྙམ་པའི་བློས་སྒྲོ་བཏགས་བཞག་པའི་བདེན་གྲུབ་དེ་ལ་དེ་ནས་ཆོས་ཀྱི་བདག་ཟེར་བ་རེད། གཅིག་བྱས། གཉིས་ནས་ད་ལྟ་བདེན་པ་བཀག་པའི་བདེན་མེད་དུ་ཞེན་པའི་བློ་ཡི་འཛིན་སྟངས་ཀྱི་གཟུང་བྱ་ཡུལ་བདེན་མེད་ཀྱི་ཞེན་ཡུལ་དེ་ཡང་དེ་ནས། ཞེན་ཡུལ་བདེན་མེད་དེ་ཡང་དེ་ནི་ཆོས་ཀྱི་བདག་ཟེར། དེ་ནས་མར་རིམ་པ་བཞིན་དུ་ལ་དེ་ནས་མཐའ་བཞིའི་གི་དེ་ནས་དགག་བྱ། བློའི་འཛིན་སྟངས་ཀྱི་གཟུང་བྱ། མཐར་འཛིན་གྱི་དེ་ནས་བློའི་འཛིན་སྟངས་ཀྱི་གཟུང་བྱའི་ཟེར་ནའང་འདྲ། མཐར་འཛིན་གྱི་བློའི་ཞེན་ཡུལ་ཟེར་ནའང་འདྲ། དེ་སྐད་དེ་ལ་ཆོས་ཀྱི་བདག་ཟེར། དེ་དག་དེ་ནི་མེད་པར་རྟོགས་ཡོང་དུས་ཙང་ནས། གང་ཚེ་དངོས་དང་དངོས་མེད་པ། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཞན་མེད་པ། དམིགས་པ་མེད་པར་རབ་ཏུ་ཞི། གསུངས་ཡོང་དུས། འོ་དེ་ཡི་ད་ལྟ་དེ་ཆོས་ཀྱི་བདག་མེད་པ་གི་བདག་མེད་པར་རྟོགས་པ་ཟེར་བ་རེད། ཆོས་ཀྱི་བདག་མེད་རྟོགས་པ་ཟེར། ད་དེ་འདྲ་བྱེད་དུས་ཙང་ནས་ང་རང་ཚོ་ལས་དང་པོ་པ་རྣམས་ལ་གལ་ཆེ་བ་དེ་དེ་ནི་ད་ལྟ་གང་རེད་ཟེར་ན། ཕྱི་ནང་གི་དངོས་པོ་ཐམས་ཅད་རང་བཞིན་མེད་པར་རྟོགས་དགོས་རྒྱུ་དེ་དང་པོ་ཉིད་ནས་གལ་ཆེ་བ་རེད། རང་བཞིན་མེད་པ་ཟེར་ན་ད་བདེན་པས་མ་གྲུབ་པར་རྟོགས་པ་ཟེར་བ་རེད། བདེན་པས་མ་གྲུབ་པར་རྟོགས་པ། དེ་ནས་བདེན་པ་མེད་པར་རྟོགས་པ། འོ་དེ་གལ་ཆེ་བ་རེད། གང་ཡིན་ཟེར་ན་ད་ལྟ་དེ། ཇི་ལྟར་མཐོང་ཐོས་ཤེས་པ་དག། འདི་ནི་དགག་པར་བྱ་མིན་ཏེ། འདི་ནི་སྡུག་བསྔལ་རྒྱུར་གྱུར་པས། བདེན་པར་ཞེན་པ་ལྡོག་བྱ་ཡིན་གསུངས་ཡ། བདེན་པར་རྟོག་པ་ལྡོག་བྱ་ཡིན་གསུངས་ཡ། འོ་དེ། དེ་ནས་ཕྱི་ནང་གི་དངོས་པོ་ཐམས་ཅད་ལ་རང་བཞིན་གྱིས་གྲུབ་པའམ་བདེན་པར་གྲུབ་པ་འཛིན་པའམ་ཞེན་པའི་གི་བློ་དེ། དེ་ནས་བདེན་འཛིན་གྱི་བློ་དེ་ཡང་། དངོས་པོ་རང་བཞིན་གྱིས་གྲུབ་པར་རྟོག་པའི་རྣམ་རྟོག་ཟེར་ན་འདྲ། འོ་དེའི་གི་དབང་གིས་དེ་ནི་ཉོན་མོངས་པ་སྐྱེ། ཉོན་མོངས་པའི་དབང་གིས་ལས་བསགས། དེའི་ཁམས་གསུམ་འཁོར་བ་ལ་འཁྱམས། འོ་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཐོག་མ་ཉིད་དུ་གལ་ཆེ་བ་དེ་ལ་ག་རེ་ཟེར་ན། ཆོས་ཐམས་ཅད་རང་བཞིན་མེད་པ་ཤེས་དགོས་རྒྱུ་དེ་དེ་རེད། དེ་ནས་ད་ལྟ་དེ་ཆོས་ཀྱི་སྤྱིར་བཏང་གི་ཆོས་ཀྱི་བདག་མེད་ཟེར་དེ་འདྲ་ཅིག་ཟེར་གྱི་ཡོད་རེད། ད་དེ་ནས་གང་ཟག་གི་བདག་མེད་ཟེར་དུས་རང་གི་ཉེར་ལེན་གྱི་ཕུང་པོ། དེ་ནས་གཟུགས་དང་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་དང་བཅས་པ། ཕུང་པོ་ལྔ་པོ་དེ་དག་ལ་དམིགས་ནས་ང་ཡིན་བདག་ཡིན་བསམ་པའི་དེ་ནི་ངར་འཛིན། དེ་གི་ཡུལ་དེ་ལ་གང་ཟག་གི་བདག་ཟེར་བ་རེད། འོ་དེ་རང་བཞིན་མེད་པར་རྟོགས་ཡོང་དུས་གང་ཟག་གི་བདག་མེད་རྟོགས་པ་ཟེར་བ་རེད། འོ་དེ་འདྲ་བྱས་དུས་ཙང་ནས་ད་དེ་ལྟར་བདག་མེད་གཉིས་རྒྱས་པར་བཤད་ཡོང་དུས། དེ་བཤད་ཡོང་དུས། དེ་བས་དེ་ལྟར་རྣམ་དཔྱད་པས། འགའ་ཡང་རྒྱུ་མེད་ཡོད་མ་ཡིན། སོ་སོ་བའམ་འདུས་པ་ཡི། རྐྱེན་རྣམས་ལ་ཡང་གནས་མ་ཡིན་གསུངས་དུས། དེ་ནི་འདི་གིས་གང་བཤད་པ་རེད་ཟེར་ན། ད་ཆོས་ཐམས་ཅད་སྐྱེ་འགག་མེད་པར་བསྟན་པའམ་སྐྱེ་འགག་དང་བྲལ་བར་བསྟན་ཡོང་དུས། དེ་ནི་ཆོས་ཐམས་ཅད་སྐྱེ་འགག་དང་བྲལ་བ་དེ་གིས་དེ་ནི་ དོན་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་བསྡུས་ནས་བསྟན་པ་ཡིན་གསུངས། འོ་དོན་དག་དེ་འདྲས་ཅིག་རེད། བྱས་ཙང་། གོང་དུ་ཇི་ལྟར་རྣམ་པར་དཔྱད་པ་དེ་བས། དེ་ལྟར་ཆོས་དང་གང་ཟག་གི་བདག་མེད་པའི་དོན་ལ་གནས་ལུགས་ལ་དཔྱོད་པའི་རིགས་པས་རྣམ་པར་དཔྱད་པས། རིགས་པས་རྣམ་པར་དཔྱད་པས། འགའ་ཡང་རྒྱུ་མེད་ཡོད་མ་ཡིན་ཟེར། རིགས་པས་རྣམ་པར་དཔྱད་པའི་དོན་དམ་དུ། དེ་ནི་འབྲས་བུའི་ཆོས་འགའ་ཡང་། འབྲས་བུའི་དངོས་པོ་འགའ་ཡང་རྒྱུ་མེད་པ་ལས་སྐྱེས་པ་ཡོད་པ་མ་ཡིན་ནོ། མུ་སྟེགས། ད་ལྟ་རྒྱང་འཕེན་པ་རྣམས་ཀྱིས་བཤད་པ་ནང་བཞིན་རྒྱུ་མེད་ལས་སྐྱེས་པའི་འབྲས་བུ་འགའ་ཡང་ཡོད་པ་མ་ཡིན། འབྲས་བུ་གང་ཞིག་རྒྱུ་མེད་པ་ལས་བྱུང་བའམ། རྒྱུ་མེད་པར་འབྲས་བུ་ཁོ་རང་རང་རྐྱ་བ་བྱུང་བ་ལྟ་བུ་དེ་རྩ་ནས་ཡོད་མ་རེད། འོ་དེ་དེ་ངོར་འགའ་ཡང་རྒྱུ་མེད་ཡོད་མ་ཡིན། སོ་སོ་བའམ་འདུས་པ་ཡིན་ཟེར་དུས་དེ་ནས་རྒྱུ་མེད་པ་ལས་སྐྱེས་པ་ཡོད་པ་མ་ཡིན་པ་མ་ཟད། རྒྱུ་སོ་སོ་བ་ལྟ་བུ་ལས་སྐྱེས་པ་ཡང་ཡོད་པ་མ་རེད། དཔེར་ན་ཆ་བཞག་ན། ས་བོན་ལས་མྱུ་གུ་སྐྱེས་པའི་སྐབས་སུ་ལ། ས་བོན་དང་ཆུ་དང་ལུད་དང་དྲོད་ལ་སོགས་པའི་རྒྱུ་རྐྱེན་མང་པོ་ཅིག་དགོས་རེད་མ་གཏོགས་ས་བོན་གཅིག་པོ་ལ་བརྟེན་ནས་དེ་ནས་ད་ལྟ་མྱུ་གུ་སྐྱེ་གི་མ་རེད། ཆུ་གཅིག་པོ་ལ་བརྟེན་ནས་མྱུ་གུ་སྐྱེ་གི་མ་རེད། དྲོད་གཅིག་པོ་ལ་བརྟེན་ནས་མྱུ་གུ་སྐྱེ་གི་མ་རེད། ས་གཅིག་པོ་ལ་བརྟེན་ནས་མྱུ་གུ་སྐྱེ་གི་མ་རེད། དེ་འདྲ་ཡིན་དུས་དངོས་པོ་སོ་སོ་བ་དེ་དག་ལ་བརྟེན་ནས་འབྲས་བུ་སྐྱེ་བ་ཡང་ཡོད་མ་རེད་ཟེར། ད་དེ་འདི་སྤྱིར་བཏང་གི་ཀུན་རྫོབ་ཏུ་ལ་ས་བོན་ལས་མྱུ་གུ་སྐྱེས་པ་དེ་དེ་ནས་རྒྱུ་རྐྱེན་མང་པོ་ཅིག་ཚོགས་དགོས་ཀྱི་ཡོད་པ་མ་ཟད། ཚོགས་དགོས་ཀྱི་ཡོད་རེད། བྱས་ཙང་ཀུན་རྫོབ་ཏུ་སོ་སོ་བ་ལ་བརྟེན་ནས་ས་བོན་ལས་མྱུ་གུ་སྐྱེ་བ་ཡོད་མ་རེད། དོན་དམ་པའི་རིགས་པས་དཔྱད་ཡོང་དུས་ཙང་ནས། དེ་ནས་རྒྱུ་རྐྱེན་སོ་སོ་བ་ལ་བརྟེན་ནས་དེ་ནས་ད་ལྟ་འབྲས་བུ་སྐྱེས་པ་དེ་ཡོད་མ་རེད་གསུངས། དེ་དོན་དམ་གྱི་སྐབས་སུ་ལ་ཡང་རྒྱུ་རྐྱེན་སོ་སོ་བ་ལ་བརྟེན་ནས་འབྲས་བུ་སྐྱེ་བ་མེད། སོ་སོ་བའམ། ཡང་ན་རྒྱུ་རྐྱེན་འདུས་པ་ལ་བརྟེན་ནས། ད་དཔེར་ན་ཀུན་རྫོབ་ཀྱི་ས་བོན་ལས་མྱུ་གུ་སྐྱེ་དུས་ཙང་ནས། དེ་ནས་མྱུ་གུའི་རྒྱུ་ཚོགས་དེ་བྱས་ཏེ་ཕྱོགས་གཅིག་ཏུ་བསྡུས་ནས་ཚོགས་ནས། ཚོགས་སོང་ན་དེ་ནི་འབྲས་བུ་མྱུ་གུ་དེ་སྐྱེ་གི་ཡོད་པའི་བཟོ་འདྲ་ཅིག་ཡོད་རེད། དེ་ཀུན་རྫོབ་ཀྱི་སྣང་བ་རེད། དེ་ནས་དོན་དམ་པར་རིགས་པས་དཔྱད་ཡོང་དུས་ཙང་ནས། མྱུ་གུ་སྐྱེད་བྱེད་ཀྱི་རྒྱུ། ས་བོན་དང་། ས་དང་། ཆུ་དང་། ལུད་ལྟ་བུའི་དངོས་པོ་དེ་དག་ཚོགས་པ་ལ་བརྟེན་ནས་འདུས་པ་ལ་བརྟེན་ནས་ཀྱང་སྐྱེ་གི་མེད། མི་སྐྱེ་བའི་རྒྱུ་མཚན་དེ་དཔེར་ན། དེ་ནས། བྱེ་མ་ལས་མར་མི་འབྱུང་བ་དེ། སྣུམ་མི་འབྱུང་བ་དེ། བྱེ་མ་གཅིག་ལ་དེ་ནི་སྣུམ་མེད་ན་བྱེ་མ་གཉིས་ལ་སྣུམ་མེད། བྱེ་མ་གཉིས་ལ་སྣུམ་མེད་ན་བྱེ་མ་རེ་རེ་བཞིན་དུ་ལ་ཡང་དེ་ནི་ད་ལྟ་དེ་སྣུམ་ཐོན་པའི་གི་ནུས་པ་མེད་ན་བྱེ་མ་100་ཐམ་པ་བཙིར་ན་ཡང་དེ་ནི་སྣུམ་ཐོན་ཡ་མེད་པ་བཞིན་དུ་ལ། རིགས་པས་དཔྱད་ཡོང་དུས་ཙང་ནས། ས་བོན་གཅིག་པོ་ལ་མྱུ་གུ་སྐྱེ་བའི་ནུས་པ་མེད་ན། ཆུ་གཅིག་པོ་ལ་མྱུ་གུ་སྐྱེ་བའི་ནུས་པ་ཡང་མེད། ལུད་གཅིག་པོ་ལ་མྱུ་གུ་སྐྱེ་བའི་ནུས་པ་ཡང་མེད། ས་གཅིག་པོ་ལ་མྱུ་གུ་སྐྱེ་བའི་ནུས་པ་ཡང་མེད། དྲོད་གཅིག་པོ་ལ་མྱུ་གུ་སྐྱེ་བའི་ནུས་པ་ཡང་མེད། ད་རེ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 ་ལ་ཡང་མྱུ་གུ་སྐྱེ་བའི་ནུས་པ་མེད་ན་དེ་དག་ཚང་མ་ལ་བསྡུས་ན་ཡང་དེ་ནས་མྱུ་གུ་སྐྱེ་བའི་ནུས་པ་སྐྱེས་པ་མི་འཐད་དེ། རེ་རེ་བ་ལ་མྱུ་གུ་སྐྱེ་བའི་ནུས་པ་མེད་པས་ཚོགས་ན་ཡང་། ནུས་པ་རྩ་ནས་མེད་པ་ཁྱུ་གཅིག་ཚོགས་ན་ཡང་དེ་ནི་ནུས་པ་དེ་ཐོན་མི་སྲིད་པ་ཅིག་རེད། དེ་རིགས་པས་དཔྱད་ཡོང་དུས་ཙང་ནས་འདུས་པ་ལ་བརྟེན་ནས་དེ་ནས་འབྲས་བུ་མྱུ་གུ་སྐྱེ་བ་ཡང་ཡོད་པ་མ་ཡིན། འདུས་པ་ཡི། རྐྱེན་རྣམས་ལ་ཡང་འབྲས་བུ་གནས་པ་མ་ཡིན། རྐྱེན་རྣམས་ལ་ཡང་གནས་མ་ཡིན་ཟེར་དུས་ཙང་ནས་གང་གནས་མ་ཡིན་ཟེར་བ་ཟེར་ན་འབྲས་བུ་དེ་གནས་པ་མ་ཡིན་ཟེར་བ་རེད། མདོར་ན་སོ་སོ་བའི་རྐྱེན་རྣམས་ལ་ཡང་འབྲས་བུ་གནས་པ་མ་ཡིན། འདུས་པའི་རྐྱེན་རྣམས་ལ་ཡང་འབྲས་བུ་གནས་པ་མ་ཡིན་ཟེར། འོ་འདུག་སེ་བྱས་ནས་བཤད་པ་རེད། ད་སོ་སོ་བའམ་འདུས་པ་ཡི་རྐྱེན་རྣམས་ལ་ཡང་གནས་མ་ཡིན་ཟེར་མཁན་གྱི་ཚིག་དེ་བཤད་སྟངས་གཞན་དག་ཅིག་བྱེད་དུས་ཙང་ནས། འགའ་ཡང་རྒྱུ་མེད་ཡོད་མ་ཡིན་ཟེར་ཡ་དེ་གི་རྒྱུ་མེད་ལས་སྐྱེ་བ་དེ་བཀག་ནས། དེ་ནས་སོ་སོ་བའམ་ཟེར་ཡ་དེ་གི་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་དེ་བཀག། བདག་གཞན་སོ་སོ་བ་ལས་སྐྱེ་བ་ཡང་མེད་ཟེར་ཡ་འདྲ་པོ་ཅིག། དེ་བྱས་ནས་ད་ལྟ་དེ། དངོས་པོ་གང་ཞིག་དོན་དམ་པར་བདག་ལས་བདག་སྐྱེ་བ་ཡོད་པ་མ་ཡིན། གཞན་ལས་གཞན་སྐྱེ་བ་ཡོད་པ་མ་ཡིན། དེ་འདྲ་མེད་དུས་བདག་གཞན་སོ་སོ་བ་ལས་སྐྱེ་བ་ཡང་མེད། འདུས་པ་ཡི་ཟེར་དུས་དེ་ནས་བདག་གཞན་སོ་སོ་བ་ལས་སྐྱེ་བ་མེད་པ་མ་ཟད། བདག་གཞན་གཉིས་ཀ་ལས་སྐྱེ་བ་ཡང་མེད་ཟེར། འདུས་པ་ཡི་རྐྱེན་རྣམས་ལ་དེ་ནས་བདག་ལས་སྐྱེ་བ་གང་དག་དེ་དངོས་པོ་སྐྱེ་བ་མེད། དེ་འདྲ་བྱེད་དུས། མཐའ་བཞིའི་སྐྱེ་བ་བཀག་པ། རྒྱུ་མེད་ཡོད་མ་ཡིན་ཟེར་དུས་རྒྱུ་མེད་ལས་སྐྱེ་བ་བཀག། སོ་སོ་བ་ཟེར་དུས་ བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་སོ་སོ་བ་དེ་ནི་རེ་རེ་བཞིན་དུ་བཀག། འདུས་པ་ཡིས་ཟེར་དུས་བདག་གཞན་གཉིས་ཀ་ལས་སྐྱེ་བ་དེ་དེ་ནི་བཀག་པ་ཡིན་ཟེར། གཉིས་ཀ་ལས་སྐྱེ་བ་དེ་བཀག་པ་ཡིན་ཟེར། མཐའ་བཞིའི་སྐྱེ་བ་བཀག་པ་ཟེར་ཏེ། སློབ་དཔོན་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ནང་ལ་ཡང་བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དག་གང་ན་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན་གསུངས་ཡ། འོ་དེའི་དོན་དག་ཡིན་གསུངས་ཡོད་རེད། རྐྱེན་རྣམས་ལ་ཡང་གནས་མ་ཡིན། གཞན་ནས་འོངས་པ་མ་ཡིན་ལ། གནས་པ་མ་ཡིན་འགྲོ་མ་ཡིན་ཞེས་གསུངས་ཏེ། ད་འདི་གི་སྐྱེ་བ་མེད་ན། རྒྱུ་མེད་ལས་སྐྱེ་བ་ཡང་མེད། སོ་སོ་བ་ལས་སྐྱེ་བ་ཡང་མེད། རྒྱུ་རྐྱེན་འདུས་པ་ལ་བརྟེན་ནས་སྐྱེ་བ་ཡང་མེད། སྐྱེ་བ་མེད་ན། དེ་ནས་གཞན་ནས་འོངས་པ་ཞེས་བྱ་བ་དེ་ཡོད་པ་མ་ཡིན་པ་རེད། དངོས་པོ་གང་ཡང་རུང་བ་ཞིག་སྐྱེ་བ་ཡོད་སོང་ན། དང་པོ་མ་སྐྱེས་པའི་གནས་སྐབས་དེ་ནས་སྐྱེ་བའི་གནས་སྐབས་དེ་ལ་འོངས་པ་འཐད་ཀྱི་ཡོད་རེད། རང་བཞིན་གྱིས་སྐྱེ་བ་མེད་སོང་ན། དེ་ནས་གཞན་ནས་འོངས་པ་ཞེས་བྱ་བ་ཡང་དེ་མི་འཐད། དེ་ནས་དངོས་པོ་གང་ཞིག་དེ་ནས་དེ་འདས་པའི་དུས་ཟེར་དགོས་རེད། དངོས་པོ་གང་ཞིག་དེ་ནས་ཡུལ་གཞན་དང་གནས་གཞན་དང་དེ་ནས་དུས་གཞན་ཞིག་ནས་འདིར་གསར་དུ་འོངས་པ་ཡང་མ་ཡིན་ལ་ཟེར་ན་སྐྱེ་བ་མེད་ཟེར་བ་རེད། སྐྱེས་པ་མ་ཡིན་ལ། གསར་དུ་འོངས་པ་མ་ཡིན་ཟེར་དུས་ད་ནི་སྔར་མེད་པ་ཞིག་གསར་པ་འོངས་པ་དང་གསར་པ་སྐྱེས་པ་ཞིག་མ་རེད། གཞན་ནས་འོངས་པ་ཡང་མ་ཡིན་ལ། གནས་པ་མ་ཡིན་འགྲོ་མ་ཡིན་གསུངས་དུས། གནས་པ་མ་ཡིན་ཟེར་ཡ་དེ་གི་ད། དེ་ནས་སྐྱེས་པ་མེད་ན། དེ་ནས་གནས་པ་དེ་ཡང་འཐད་ཀྱི་ཡོད་མ་རེད། ད་སྐྱེས་པ་མེད་ན་གནས་པ་འཐད་ཀྱི་ཡོད་མ་རེད། གནས་པ་ཟེར་ཡ་དེ་དངོས་པོ་གང་ཡང་རུང་བ་ཞིག་སྐྱེས་ནས། སྐྱེས་ཚར་དུས་དེ་ནི་ཡུལ་གང་ཡང་རུང་བ་ཞིག་ཏུ་གནས་པ་འཐད་ཀྱི་ཡོད་རེད། སྐྱེ་བ་མེད་ན་གནས་པ་མི་འཐད། སྐྱེས་པ་མེད་ན་གནས་པ་མི་འཐད་པ་ཡིན་དུས་ད་ནི་གནས་པ་ཡང་མ་ཡིན། བར་དུ་གནས་པ་ཡང་མ་ཡིན་ཞིང་། འགྲོ་མ་ཡིན་ཟེར་དུས་དེ་ནི་ཐ་མར་འགག་པ་ཡང་མ་ཡིན་ཟེར། ད་དེ་ནས་ཚར་ཆེན་རིན་པོ་ཆེ་གིས་སྐྱེ་འགག་གནས་གསུམ་བྲལ་བ་གདོད་མའི་གཤིས། སྟོང་གསལ་བརྗོད་དུ་མེད་པ་གཉུག་མའི་ངང་སོགས་གསུངས་པ་ནང་བཞིན། དེ་ནས་སྐྱེ་འགག་གནས་གསུམ་བྲལ་བ་ཟེར་འོ་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། བྱས་ཙང་ད་ལྟ་དེ་ཐ་མར་འགག་པའི་གཞན་དུ་འགྲོ་བ་དེ་ཡང་ཡོད་པ་མ་ཡིན། གཞན་དུ་འགྲོ་བ་ཡང་ཡོད་པ་མ་ཡིན་ནོ། དེ་འདྲ་ཡིན་དུས་རྨོངས་པས་བདེན་པར་གང་བྱས་འདི། སྒྱུ་མ་ལས་ནི་ཁྱད་ཅི་ཡོད། སྒྱུ་མས་སྤྲུལ་པ་གང་ཡིན་དང་། རྒྱུ་རྣམས་ཀྱིས་ནི་གང་སྤྲུལ་པ། དེ་ནི་གང་ནས་འོངས་གྱུར་ཅིང་། གང་དུ་འགྲོ་བ་བརྟག་པར་གྱིས། ཞེས་གསུངས་ཏེ། ད་རྨོངས་པས་བདེན་པར་གང་བྱས་འདི་ཟེར་དུས་ད་ནི། གནས་ལུགས་ལ་དཔྱོད་པའི་རིགས་པས་བརྟགས་ཤིང་དཔྱད་ན་མ་གྲུབ་ཀྱང་། ཡིན་ན་ཡང་རྨོངས་པའི་དབང་གིས་ད་གནས་ལུགས་དེ་ཁོ་ན་ཉིད་ཀྱི་དོན་ལ་རྨོངས་པའི་མ་རིག་པའི་གི་རྨོངས་པའི་དབང་གིས་དེ་ནས་གཟུགས་ལ་སོགས་པའི་དངོས་པོ་རྣམས་ལ་བདེན་པར་སྒྲོ་བཏགས་པ་གང་བྱས་པ་འདི། བདེན་པར་བཟུང་བ་བྱས་པ་གང་ཡིན་པ་འདི། སྒྱུ་མ་མཁན་གྱིས་སྒྱུ་མ་སྤྲུལ་པ་དང་ཁྱད་པར་ཅི་ཞིག་ཡོད་དེ། ཡོད་མ་རེད། སྒྱུ་མ་ལས་ནི་ཁྱད་ཅི་ཡོད། དེ་ནས་སྒྱུ་མ་མཁན་གྱིས་སྒྱུ་མ་སྤྲུལ་པ་དང་གཅིག་པ་རེད་ཟེར་བ་རེད། དེ་ནས་སྒྱུ་མ་མཁན་གྱིས་སྒྱུ་མ་སྤྲུལ་པ་དེ་མེད་བཞིན་དུ་ལ་རྟ་དང་གླང་ཆེན་དང་ཕོ་བྲང་ལ་སོགས་པའི་དངོས་པོ་མང་པོ་ཅིག་མཐོང་རྒྱུ་ཡོད་པ་ཅིག་སྤྲུལ་ཡོང་གི་ཡོད་རེད། དེ་ནས་སྒྱུ་མ་མཁན་གྱིས་སྤྲུལ་པའི་དངོས་པོ་དེ་ཚོ་མཐོང་རྒྱུ་ཡོད་པ་རེད་དེ་དོན་ལ་མེད་པ་རེད། དེ་ནས་དཔེ་དེ་བཞིན་དུ་ད་ལྟ་དེ་ཕྱི་ནང་གི་སྣོད་བཅུད་ཀྱི་དངོས་པོ་དེ་དག་ཐམས་ཅད་དེ་ཁོ་ན་ཉིད་ཀྱི་དོན་ལ་རྨོངས་པའི་གང་ཟག་ཞིག་གིས་བལྟས་སོང་ན། རང་བཞིན་གྱིས་གྲུབ་པ་དང་བདེན་པས་གྲུབ་པ་དོན་ལ་གྲུབ་པ་ཅིག་སྒྲོ་བཏགས་བཞག་པ་རེད། དེ་ལྟར་ཡོད་བསམ་པ་རེད་དེ། དེ་ཡོད་བསམ་པ་དེ་རྨོངས་པའི་དབང་གིས་དེ་ལྟར་ཡོད་པར་འཛིན་པ་རེད་མ་གཏོགས། དོན་ལ་རྒྱུ་རྐྱེན་ལས་སྐྱེས་པའི་དངོས་པོ་སྒྱུ་མ་ལྟ་བུ་ཞིག་གཅིག་པ་རེད། སྒྱུ་མ་མཁན་གྱིས་སྒྱུ་མ་སྤྲུལ་པ་དང་གཅིག་པ་རེད་གསུངས་རེད། སྒྱུ་མ་ལས་ནི་ཁྱད་ཅི་ཡོད། སྒྱུ་མས་སྤྲུལ་པ་གང་ཡིན་དང་། རྒྱུ་རྣམས་ཀྱིས་ནི་གང་སྤྲུལ་པ། དེ་ནི་གང་ནས་འོངས་གྱུར་ཅིང་། གང་དུ་འགྲོ་བ་བརྟག་པར་གྱིས། ད་སྒྱུ་མས་སྤྲུལ་པ་དང་རྒྱུ་རྐྱེན་གྱིས་སྤྲུལ་པ་གཉིས་གཅིག་པ། དོན་དག་གཅིག་པ་རེད། རང་བཞིན་གྱིས་མ་གྲུབ་པ་གཅིག་པ་རེད། དེ་ནས་ད་ལྟ་དེ། སྒྱུ་མས་སྤྲུལ་པ་གང་ཡིན་དང་ཟེར་དུས། སྒྱུ་མ་མཁན་གྱིས་དེ་ནས་སྔགས་དང་རྫས་ཀྱི་ནུས་པ་ལ་བརྟེན་ནས་རྟ་དང་གླང་པོ་ཆེ་དང་ཕོ་བྲང་ལྟ་བུའི་དངོས་པོ་གང་སྤྲུལ་པ་གང་ཡིན་པ་དེ་དང་། རྒྱུ་རྐྱེན་གྱི་དངོས་པོ་དཔེར་ན་ས་བོན་དང་ཆུ་ལུད་ལྟ་བུའི་རྒྱུ་རྐྱེན་གྱི་དངོས་པོ་རྣམས་ཀྱིས་གང་སྤྲུལ་པའི་དངོས་པོ་མྱུ་གུ་ལྟ་བུ་སྟེ། དེ་ནི། དོན་དམ་པའི་གནས་ལུགས་ཀྱི་ངོས་ནས་བལྟས་པ་ཡིན་ན་དང་པོ་གང་ནས་འོང་། དེ་ནས་ཐ་མར་གང་དུ་འགྲོ་བ་བརྟག་པར་གྱིས་དང་། དེ་ནི་འགྲོ་འོང་གཅིག་པ་རེད། རང་བཞིན་གྱིས་གྲུབ་པ་ཡོད་མ་རེད་གསུངས། རང་བཞིན་གྱིས་གྲུབ་པ་ཡོད་མ་རེད། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ནས་གསུང་མཁན་འདྲ་བོ། དེ་ག་ནང་བཞིན་གྱི་དེ་ནས་གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པར། དེ་ཕྱིར་སྟོང་ཉིད་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་གསུངས་པ་ཡིན་དུས། དེ་ནས་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་དངོས་པོ་དེ་ལ་དེ་ནས་རྟེན་འབྱུང་ཟེར་གྱི་ཡོད་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་ཚར་དུས་ཙ་ནས་ཁོ་རང་བཞིན་གྱིས་མེད་པའི་རྟགས་རེད། རང་བཞིན་གྱིས་མ་གྲུབ་པའི་རྟགས་རེད། དོན་ལ་མ་གྲུབ་པའི་རྟགས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ལས། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་གིས་སྟོང་ཉིད་ཤེས་དེ་བག་ཡོད་ཡིན་གསུངས། དེ་ནས་དངོས་པོ་ས་བོན་ལྟ་བུའི་གི་ཕྱི་རོལ་གྱི་དངོས་པོ་དང་། དེ་ནས་ཉེར་ལེན་གྱི་ཕུང་པོའི་བདེ་བ་དང་སྡུག་བསྔལ་བདེ་སྡུག་ལྟ་བུ་དེ་ནང་གི་དངོས་པོ། ཕྱི་ནང་གི་དངོས་པོ་གང་ཡིན་ཀྱང་དེ་ཚང་མ་ལོག་རྒྱུ་རྐྱེན་ལས་སྐྱེས་པ་རེད། རྒྱུ་རྐྱེན་ལས་སྐྱེས་པ་ཡིན་ཚར་དུས་ཙ་ནས་རང་བཞིན་དོན་དམ་པར་མ་གྲུབ་པ་ཡིན་པ་དེ་རྒྱུ་རྐྱེན་ལས་སྐྱེས་པ་དེ་གིས་གསལ་བཤད་བྱེད་ཀྱི་ཡོད་རེད། དོན་དམ་པར་རང་བཞིན་གྱིས་གྲུབ་པ་ཞིག་ཡོད་པ་ཡིན་ན། རྒྱུ་དང་རྐྱེན་ལས་བྱུང་བ་ཡིན་པ་དེ་འཐད་ཀྱི་ཡོད་མ་རེད། འཕགས་པ་ཀླུ་སྒྲུབ་ཀྱིས་རང་བཞིན་རྒྱུ་དང་རྐྱེན་ལས་ནི་བྱུང་བ་འཐད་པ་མ་ཡིན་ནོ། རྒྱུ་དང་རྐྱེན་ལས་བྱུང་བ་ཡི་རང་བཞིན་བྱས་པ་ཅན་དུ་འགྱུར། རང་བཞིན་བྱས་པ་ཅན་ཞེས་བྱ་ནམ་ཡང་འཐད་པ་མ་ཡིན་ནོ་གསུངས་པ་རེད། དེ་འདྲ་ཡིན་དུས་ད་ལྟ་དེ་རྒྱུ་རྐྱེན་གྱིས་བྱས་བཞག་པའི་དངོས་པོ་དེ་རང་བཞིན་གྱིས་གྲུབ་པ་མ་རེད་གསུངས་ཡོད་རེད། བྱས་ཙང་སངས་རྒྱས་ཀྱིས་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་གསུངས་པ་རེད། དེ་འདྲ་ཡིན་དུས་ད་གང་དུ་འགྲོ་བ་བརྟག་པར་གྱིས་ཟེར། དེ་ནས་དང་པོ་གང་ནས་ཡོང་བར། ཐ་མར་གང་དུ་འགྲོ་བ་བརྟག་པར་གྱིས་དང་། དེ་ནས་སྒྱུ་མ་མཁན་གྱི་སྒྱུ་མའི་སྔགས་དང་རྫས་ཀྱི་ནུས་པ་ལ་བརྟེན་ནས་རྟ་དང་གླང་པོ་ཆེ་སྤྲུལ་བཞག་པའི་གི་སྤྲུལ་པ་དེ་དག་དང་། རྒྱུ་རྐྱེན་གྱི་དངོས་པོ་དཔེར་ན་ས་བོན་ལྟ་བུ་དང་མ་རིག་པ་ལྟ་བུའི་གི་རྒྱུ་རྐྱེན་དེ་ལ་བརྟེན་ནས་འབྲས་བུ་དེ་ནས་འདུ་བྱེད་ལྟ་བུ་དང་ཡང་ན་བདེ་སྡུག་ལྟ་བུ་དང་ཡང་ན་ད་ལྟ་ཕྱིའི་གི་ས་བོན་ལྟ་བུ་དངོས་པོ་དེ་དག་ཐམས་ཅད་དེ་ནི་རྒྱུ་རྐྱེན་གྱིས་སྤྲུལ་བཞག་པ་རེད། དེ་གཉིས་སྤྲུལ་པ་ཡིན་ལ་དེ་ནི་རང་བཞིན་གྱིས་མ་གྲུབ་པ་ལ་ཁྱད་པར་གང་ཡང་མི་འདུག་ཟེར་བ་རེད། གང་དུ་འགྲོ་བའང་བརྟག་པར་གྱིས། གང་ཞིག་གང་ནི་ཉེ་བ་ཡི། མཐོང་གྱུར་དེ་མེད་ནམ་མིན་པ། བཅོས་བུ་གཟུགས་བརྙན་དང་མཚུངས་པ། དེ་ལ་འདི་ཉིད་ཇི་ལྟར་ཡོད། མདོ་ཚོ་དབུ་མའི་གཞུང་ལུགས་ཀྱི་ངོས་ནས་བལྟས་པ་ཡིན་ན། དེ་བཤད་ཀྱི་ཡོད་ས་རེད། ད་ལྟ་དེ། ཐམས་ཅད་ལ་དཔྱོད་པ་རྟེན་འབྲེལ་ཆེན་པོའི་རིགས་པ་ཟེར་ཡ་དེ། རྟེན་འབྲེལ་ཆེན་པོའི་རིགས་པ་ཟེར་ཡ་དེ། དེའི་དོན་དག་དེ་འདི་འདྲ་ཅིག་རེད། གང་ཞིག་གང་ནི་ཉེ་བ་ཡི། མཐོང་གྱུར་ཟེར་ན། དཔེར་ན། གང་ཞིག་ཟེར་ཡ་དེ་གི་འབྲས་བུ་ཟེར་དགོས་རེད། འབྲས་བུ་གང་ཞིག་རྒྱུ་གང་དང་ནི་ཉེ་བ་ཡི་སྒོ་ནས་འབྲས་བུ་དེ་མཐོང་བར་འགྱུར་བའམ་མཐོང་བའམ་དམིགས་པ་ཡོད་པ་དེ་ཟེར་བ་རེད། རྒྱུ་རྐྱེན་དེ་དག་ཡོད་སོང་ན་དེ་དག་ལ་བརྟེན་ནས་བྱུང་བའི་གི་འབྲས་བུ་དེ་ཡང་མཐོང་ཞིང་དམིགས་ཀྱི་ཡོད་རེད། དེ་འདྲ་ཡིན་དུས། འབྲས་བུ་གང་ཞིག་རྒྱུ་རྐྱེན་གང་དག་ནི་ཉེ་བ་ཡི་སྒོ་ནས་འབྲས་བུ་དེ་མཐོང་བར་འགྱུར་བའམ་དམིགས་པར་འགྱུར་བ་ཡིན་ལ། རྒྱུ་རྐྱེན་དེ་དག་མེད་ན་འབྲས་བུ་དེ་ནི་མཐོང་བའམ་དམིགས་པ་མིན་པ། ཟེར། ད་མདོར་བསྡུས་ནས་བཤད་ན། འབྲས་བུ་གང་ཞིག་རྒྱུ་རྐྱེན་ཡོད་མེད་ཀྱི་རྗེས་སུ་བྱེད་པ་ཟེར་བ་རེད། དངོས་པོ་གང་ཞིག་རྒྱུ་རྐྱེན་ཡོད་མེད་ཀྱི་རྗེས་སུ་བྱེད་པ་ཟེར། དཔེར་ན་མེ་ལྟ་བུ་ཅིག་ལ་ཆ་བཞག་ན་མེ་དེ་བུད་ཤིང་ཡོད་ན་མེ་དེ་ཡོད་པ་རེད། བུད་ཤིང་མེད་ན་མེ་དེ་མེད་པ་རེད། མེ་ཡོད་མེད་དེ་བུད་ཤིང་ཡོད་མེད་ཀྱི་རྗེས་སུ་བྱེད་ཀྱི་ཡོད་རེད། དེ་ནས། མེ་ལ་བརྟེན་ནས་སྐྱེས་པའི་དུ་བ་དེ། དེ་ནས་དུ་བ་ཡོད་མེད་དེ་ཡང་རྒྱུ་མེ་ཡོད་མེད་ཀྱི་རྗེས་སུ་བྱེད་ཀྱི་ཡོད་རེད། དེ་ནས་དེ་འདྲ་ཡིན་དུས་ད་ནས། རྒྱུ་མེ་ཡོད་ན་དུ་བ་དེ་ཡོད་ཡོང་གི་ཡོད་རེད། རྒྱུ་མེ་དེ་མེད་སོང་ན་དུ་བ་དེ་མེད་ཡོང་གི་ཡོད་རེད། དེ་འདྲ་སོང་ཙང་དེ་ནི་ད་ལྟ་དེ་འབྲས་བུ་དུ་བ་ལྟ་བུ་དེ། རྒྱུ་མེ་ལྟ་བུ་དེ་ཡོད་མེད་ཀྱི་རྗེས་སུ་བྱེད་ཀྱི་ཡོད་རེད། བྱས་ཙང་། ས་བོན་དང་མྱུ་གུ་ཡང་དཔེ་དེ་བཞིན་རེད། རྒྱུ་ས་བོན་དེ་ཡོད་ནས་དེ་དག་ཉེ་བར་གནས་སོང་ན། དེ་ལ་བརྟེན་ནས་འབྲས་བུ་མྱུ་གུ་དེ་མཐོང་ཞིང་དམིགས་པར་འགྱུར་དགོས་པ་རེད། རྒྱུ་ས་བོན་དང་ཆུ་ལུད་ལྟ་བུ་དེ་མེད་ན། ཉེ་བར་མ་གནས་ན། དེ་ལས་འབྲས་བུ་མྱུ་གུ་ལྟ་བུ་དེ་མཐོང་བའམ་དམིགས་པ་དམིགས་རྒྱུ་མེད་པ་རེད། དེ་འདྲ་སོང་ཙང་འབྲས་བུ་མྱུ་གུ་དེ་རྒྱུ་རྐྱེན་ས་བོན་དང་ཆུ་ལུད་ལྟ་བུ་དེ་དག་ཡོད་མེད་ཀྱི་རྗེས་སུ་བྱེད་ཀྱི་ཡོད་རེད། འོ་དེ་ལ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་བ་རེད། གང་ལ་བརྟེན་ནས་གང་འབྱུང་བ་ཟེར། དེ་ནས་མིན་པ། བཅོས་བུ་གཟུགས་བརྙན་དང་མཚུངས་པ། དེ་ལ་དེ་ཉིད་ཇི་ལྟར་ཡོད། བཅོས་བུ་ཟེར་ན་རྒྱུ་རྐྱེན་གྱི་དབང་གིས་བཅོས་བཞག་རྒྱུ། རྒྱུ་རྐྱེན་གྱི་དབང་གིས་བཅོས་པ་དེ་ལ་ཡང་བཅོས་བུ་བྱ་བ་རེད། ཟེར་ནས་ས་བོན་དང་ ཆུ་ལུད་ལྟ་བུའི་གི་ནུས་པ་ལ་བརྟེན་ནས་རྒྱུ་རྐྱེན་དེ་དག་ལ་བརྟེན་ནས་གཅོད་བཞག་རྒྱུ་དེ་མྱུ་གུ་རེད། དེ་ནས་ད་ལྟ་མ་རིག་པ་དང་དེ་ནས་འདུ་བྱེད་ཀྱི་ལས་ཀྱིས་གཅོད་བཞག་རྒྱུ་དེ་ཉེར་ལེན་གྱི་ཕུང་པོ་དང་བདེ་བ་དང་སྡུག་བསྔལ་དེ་ཚོ་རེད། དེ་འདྲས་སོང་ཙང་དེ་ནས་རྒྱུ་རྐྱེན་དེ་དག་ལ་བརྟེན་ནས་ཕྱི་ནང་གི་འབྲས་བུ་དེ་ཚོ་གཅོད་ཡོང་གི་རེད། དེ་ལྟར་གཅོད་པའི་གཅོད་པོ་དེ་མེ་ལོང་ནང་གི་གཟུགས་བརྙན་དང་མཚུངས་པ། མེ་ལོང་གཡའ་དག་པ་དང་། སྐྱེས་བུའི་གདོང་གི་ད་ལྟ་དེ་རྒྱུ་རྐྱེན་དེ་དག་ཚོགས་འོང་ན་མེ་ལོང་ནང་ལ་གཟུགས་བརྙན་འཆར་ཡོང་གི་ཡོད་རེད། མེ་ལོང་ནང་གི་གཟུགས་བརྙན་དང་མཚུངས་པ། དེ་ལ་དོན་ལ་བདེན་པར་གྲུབ་པ་ཉིད་ཇི་ལྟར་ན་ཡོད་དེ་ཡོད་པ་མ་ཡིན་ནོ། དོན་ལ་བདེན་པར་གྲུབ་པ་རང་བཞིན་གྱིས་གྲུབ་པ་ཡོད་ན། རྒྱུ་རྐྱེན་ལ་རག་མ་ལས་པ་ཡོད་དགོས་ཀྱི་རེད། རང་བཞིན་གྱིས་ཡོད་ན་རྒྱུ་རྐྱེན་ལ་རག་མ་ལས་པ་ཁོ་རང་གདོད་མ་ནས་ཡོད་དགོས་ཀྱི་རེད། རྒྱུ་རྐྱེན་ལ་རག་ལས་པའི་དངོས་པོ་དེ་རེས་འགའ་བ་གནས་སྐབས་ཙམ་ཞིག་ཡིན་དུས་ད་ནས་ཁོ་རང་བཞིན་གྱིས་གྲུབ་པ་མེད་པའི་རྟགས་རེད་གསུངས་རེད། ད་དེ་གི་མདོར་བསྡུས་ནས་བཤད་ཡོང་དུས་ད་ནས་ཕྱི་ནང་གི་དངོས་པོ་དེ་དག་འདུས་བྱས་ཀྱི་དངོས་པོ་དེ་དག་རྒྱུ་དང་རྐྱེན་ལ་རག་ལས་པ་ཤ་སྟག་རེད། རྒྱུ་རྐྱེན་ལ་རག་ལས་པའི་དངོས་པོ་དེ་དོན་ལ་རང་བཞིན་གྱིས་མ་གྲུབ་པའི་རྟགས་རེད། ཁོ་རྒྱུ་རྐྱེན་ལ་རག་ལས་པ་དེ་ཉིད་ཀྱི་ཕྱིར་ན་རང་བཞིན་གྱིས་མ་གྲུབ་པའི་རྟགས་རེད། དེ་ཡིན་དུས་ཕྱི་ནང་གི་དངོས་པོ་ཐམས་ཅད་ཆོས་ཅན། བདེན་པར་གྲུབ་པའང་རང་བཞིན་གྱིས་གྲུབ་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་མེ་ལོང་གི་ནང་གི་གཟུགས་བརྙན་བཞིན། འོ་དོན་དག་དེ་བསྟན་དགོས། དཔེར་ན་མེ་ལོང་གི་ནང་གི་གཟུགས་བརྙན་བཞིན་ནོ། གཅོད་པོ་གཟུགས་བརྙན་དང་མཚུངས་པ། དེ་ལ་བདེན་ཉིད་ཇི་ལྟར་ཡོད། དངོས་པོ་ཡོད་པར་གྱུར་པ་ལ་རྒྱུ་ཡི་དགོས་པ་ཅི་ཞིག་ཡོད། འོན་ཏེ་དེ་ནི་མེད་ན་ཡང་རྒྱུ་ཡི་དགོས་པ་ཅི་ཞིག་ཡོད། བྱེ་བ་བརྒྱ་ཕྲག་རྒྱུ་ཡིས་ཀྱང་། དངོས་པོ་མེད་པར་འགྱུར་དུ་མེད་སོགས་ད་བསྟན་ཏེ། ད་དེ་གི་འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་ཟེར་དེ་བསྟན་དགོས་རེད། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་ཟེར། དེ་ནས་ག་འདྲ་རེད་ཟེར་ན། ད་ཕྱི་ནང་གི་དངོས་པོ་དེ་ཚོ་ཚང་མ་ལོ་རྒྱུ་རྐྱེན་ལས་སྐྱེས་པའི་འབྲས་བུ་རེད་དེ་ཡོད་རེད། རྒྱུ་རྐྱེན་ལས་སྐྱེས་པའི་འབྲས་བུ་སོང་ཙང་རྒྱུ་རྐྱེན་ལས་སྐྱེས་པའི་དངོས་པོ་དེ་དག་དེ་ནས་རང་བཞིན་གྱིས་གྲུབ་པ་ཡོད་སྙམ་ན། འབྲས་བུ་དེ། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པའི་འབྲས་བུ་དེ། རྒྱུ་ཡི་དུས་སུ་ཡོད་པ་ཅིག་སྐྱེ་གི་ཡོད་རེད། རྒྱུ་ཡི་དུས་སུ་མེད་པ་ཅིག་སྐྱེ་གི་ཡོད་རེད། ད་དེ་ལ་དཔྱད་པ་གཏོང་དགོས་རེད། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་ཟེར་དེ་ཟེར་དགོས་རེད། དེ་ནས། རྒྱུ་དང་རྐྱེན་ལ་བརྟེན་ནས་འབྲས་བུ་ཞིག་སྐྱེ་གི་ཡོད་ན། དོན་དམ་པར་རེད་ད། དོན་དམ་པར་དང་གནས་ལུགས་དཔྱོད་པའི་རིགས་ངོར། ཡང་ན་དོན་དམ་པར་དངོས་པོའི་གནས་ཚུལ་ལ། དངོས་པོའི་གནས་ཚུལ་ལ། དེ་ནས་རྒྱུ་རྐྱེན་ལ་བརྟེན་ནས་འབྲས་བུ་ཞིག་སྐྱེ་གི་ཡོད་ན། དེ་ནས་སྐྱེ་རྒྱུའི་གི་འབྲས་བུ་དེ་རྒྱུ་རྐྱེན་གྱི་སྟེང་དུ་ཡོད་པ་ཞིག་སྐྱེ་གི་ཡོད་རེད། སྐྱེ་རྒྱུའི་གི་འབྲས་བུ་དེ་རྒྱུ་རྐྱེན་གྱི་སྟེང་དུ་མེད་པ་ཞིག་སྐྱེ་གི་ཡོད་རེད་ཟེར་དྲིས་དགོས་རེད། ད་དང་པོ་ཡོད་པ་ཅིག་སྐྱེ་གི་ཡོད་ཟེར་ན། དངོས་པོ་ཡོད་པར་གྱུར་པ་ལ་རྒྱུ་ཡི་དགོས་པ་ཅི་ཞིག་ཡོད་ཅེས་པ་རེད། འབྲས་བུ་དེ་རྒྱུ་རྐྱེན་གྱི་སྟེང་དུ་དང་པོ་ནས་ཡོད་པ་ཡིན་ན། ད་རྒྱུ་རྐྱེན་དགོས་ཡག་རྒྱུ་ནི་ཡོད་མ་རེད། ཁོ་འབྲས་བུ་གི་ཡོད་ཚར་བ་རེད་པ། འབྲས་བུ་དེ་ཡོད་ཚར་དུས་དེ་ནི་རྒྱུ་རྐྱེན་དགོས་ཡག་ཡོད་མ་རེད། དེ་སོང་ཙང་དངོས་པོ་ཡོད་པར་གྱུར་པ་ལ་རྒྱུ་ཡི་དགོས་པ་ཅི་ཞིག་ཡོད། འོན་ཏེ་དེ་ནི་མེད་ན་ཡང་རྒྱུ་ཡི་དགོས་པ་ཅི་ཞིག་ཡོད། ད་གལ་ཏེ་དྲི་བ་གཉིས་པ་ལྟར་དུ་ལ་ཡ། འབྲས་བུ་དེ་རྒྱུ་ཡི་སྟེང་དུ་མེད་པ་ཅིག་སྐྱེ་གི་ཡོད་ཟེར་ན། ད་དེ་བསམ་བློ་གཏོང་ས་དེ་དཔེར་ན་ས་བོན་ལས་མྱུ་གུ་སྐྱེ་བ་ལྟ་བུ་ཅིག་ལ་ཡ་བསམ་བློ་བཏང་། ས་བོན་ལས་མྱུ་གུ་སྐྱེ་དུས་ད་ནས་དེ་ནི་ཐ་སྙད་ཀུན་རྫོབ་ཀྱི་རྟེན་འབྲེལ་ཙམ་དུ་ལ་ཡ་ས་བོན་ལས་མྱུ་གུ་སྐྱེ་གི་ཡོད་རེད། དོན་དམ་པ་ལ་རིགས་པས་དཔྱད་ན་ས་བོན་ལས་མྱུ་གུ་སྐྱེ་གི་ཡོད་མ་རེད། མི་སྐྱེ་བའི་རྒྱུ་མཚན་ག་རེ་ཟེར་ན། གལ་སྲིད་སྐྱེས་ན། ས་བོན་གྱི་སྟེང་དུ་ས་བོན་ལས་མྱུ་གུ་སྐྱེས་ན། རྒྱུ་ས་བོན་དེ་ལ་མྱུ་གུ་ཡོད་པ་ཅིག་སྐྱེ་གི་ཡོད་རེད། རྒྱུ་ས་བོན་དེ་ལ་མྱུ་གུ་མེད་པ་ཅིག་སྐྱེ་གི་ཡོད་རེད་ཟེར། དེ་རིགས་པས་དཔྱད་ཡོང་དགོས་རེད། རྒྱུ་ས་བོན་དེ་ལ་འབྲས་བུ་མྱུ་གུ་དེ་ཡོད་པ་ཅིག་སྐྱེ་གི་ཡོད་རེད་ཟེར་ན། འོ་ན་ས་བོན་དེ་དགོས་པ་ཡོད་མ་རེད་ཟེར་བ་རེད། ས་བོན་དགོས་པ་ཡོད་མ་རེད། མྱུ་གུ་དང་པོ་ནས་ཡོད་ཚར་ན་ད་ས་བོན་དེ་དགོས་ཀྱི་མི་འདུག་ག་ཟེར། གང་ཡིན་ཟེར་ན་ས་བོན་གྱི་མྱུ་གུ་སྐྱེ་ཡག་གི་ས་བོན་ལས་འབྲས་བུ་སྐྱེ་ཡག་གི་དོན་དག་དེ་མྱུ་གུ་སྐྱེ་ཡག་གི་ཆེད་དུ་རེད། སྐྱེ་དགོས་རྒྱུ་གི་མྱུ་གུ་དེ་དང་པོ་ནས་ཡོད་བསྡད་ན་ད་ས་བོན་དགོས་ཡག་མི་འདུག་ག་ཟེར། འོ་དེ་རེད། དངོས་པོ་ཡོད་པར་གྱུར་པ་ལ་རྒྱུ་ཡི་དགོས་པ་ཅི་ཞིག་ཡོད། གལ་སྲིད་ས་བོན་གྱི་ཐོག་ཏུ་ས་བོན་ཁོ་རང་གི་རང་བཞིན་ལ་མྱུ་གུ་མེད་པ་ཅིག་སྐྱེ་གི་ཡོད་ཟེར་ན། ད་མྱུ་གུ་མེད་པ་ཅིག་སྐྱེས་ན། དེ་ནི་མེད་པ་ལ་ས་བོན་གྱི་དགོས་པ་རྒྱུ་ནས་ཡོད་མ་རེད། གང་ཡིན་ཟེར་ན་འོན་ཏེ་དེ་ནི་མེད་ན་ཡང་རྒྱུ་ཡི་དགོས་པ་ཅི་ཞིག་ཡོད། ས་བོན་གྱི་སྟེང་དུ་མྱུ་གུ་མེད་བཞིན་དུ་སྐྱེས་ན་ས་བོན་གྱི་ཅ་ལག་གང་བྱུང་མང་བྱུང་སྐྱེ་བའི་ཉེན་ཁ་ཡོད་རེད། ས་བོན་ལ་བརྟེན་ནས་ལྕགས་ཀྱི་དངོས་པོའི་གཟུགས་འདྲ་སྐྱེ་བའི་ཉེན་ཁ་ཡོད་རེད། ས་བོན་ལ་བརྟེན་ནས་རྡོ་དེ་ཅི་དག་སྐྱེ་བའི་གི་ཉེན་ཁ་ཡོད་རེད། ས་བོན་ལ་བརྟེན་ནས་ད་ལྟ་དེ་མྱུ་གུའི་ས་བོན་དེ་ལ་བརྟེན་ནས་དེ་ནི་ཤིང་སྡོང་ཆེན་པོ་ཁོ་འདྲ་སྐྱེ་བའི་གི་ཉེན་ཁ་ཡོད་རེད། བྱས་ཙང་ཁོ་མྱུ་གུ་ས་བོན་དེ་གི་སྟེང་དུ་མྱུ་གུ་དེ་རྩ་ནས་མེད་པ་ལ་སྐྱེས་ན་དེ་ནི་ད་ལྟ་སྐྱེ་བ་འཐད་ཀྱི་ཡོད་མ་རེད། མ་གཞི་ནས་མེད་པ་དེ་སྐྱེ་ཐུབ་ཡ་ཡོད་མ་རེད། མེད་པ་དེ་སྐྱེ་ཐུབ་ཡ་ཁྱོན་ནས་ཡོད་མ་རེད། དེ་འདྲ་སོང་ཙང་འོན་ཏེ་དེ་ནི་མེད་ན་ཡང་རྒྱུ་ཡི་དགོས་པ་ཅི་ཞིག་ཡོད་དེ། སྐྱེད་པའི་ནུས་པ་མེད་པའི་ཕྱིར་རེད། སྐྱེད་པའི་ནུས་པ་མེད་པའི་ཕྱིར། དཔེར་ན་རི་བོང་གི་མགོ་ལ་རྭ་ཅོ་དང་པོ་ནས་ཡོད་མ་རེད། རི་བོང་མགོ་ལ་རྭ་ཅོ་དང་པོ་ནས་མེད་དུས། ད་དེ་ལས་ཐབས་ཤེས་གཞན་གང་བཏང་ན་ཡང་རི་བོང་མགོ་ལ་ཡང་རྭ་ཅོ་སྐྱེ་ཐབས་ཡོད་མ་རེད། ཁོ་དང་པོ་ནས་མེད་པ་སོང་ཙང་། མེད་པ་དེ་ཡོད་པ་བཟོ་ཐུབ་ཡ་ཁྱོན་ཡོད་མ་རེད། དེ་འདྲ་སོང་ཙང་དང་པོ་ནས་མེད་ན། དེ་ནས་དེ་ཡོད་པ་ཅིག་བཟོ་ཐུབ་མ་རེད། ཁོ་དོན་དམ་པའི་རིགས་པས་དཔྱད་ཡོང་དུས་ཙང་ནས། ད་ཡིན་ནའི་ང་རང་ཚོ་ཀུན་རྫོབ་ཀྱི་རྟེན་འབྲེལ་ཙམ་དུ། ཀུན་རྫོབ་ཀྱི་སྣང་བ་ལ་ཀུན་རྫོབ་འཁྲུལ་པའི་ངོ་ལ་དེ་ནི་མེད་པ་དེ་ཡོད་པ་ཆགས་མཁན་བཟོ་འདྲ། དཔེར་ན་ས་བོན་ལ་བརྟེན་ནས་དེ་ནི་མྱུ་གུ་ཡོད་པ་ཅིག་ཆགས་འགྲོ་མཁན་བཟོ་འདྲ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། འོན་ཏེ་དེ་ནི་མེད་ན་ཡང་། རིགས་པས་དཔྱད་དུས་ཙང་ནས་དེ་འཐད་ཀྱི་ཡོད་མ་རེད། འོན་ཏེ་དེ་ནི་མེད་ན་ཡང་རྒྱུ་ཡི་དགོས་པ་ཅི་ཞིག་ཡོད། ད་ཐ་སྙད་ཀྱི་ངོས་ནས་དེ་དོགས་པ་ཆེ་ཡོད་རེད། བྱེ་བ་བརྒྱ་ཕྲག་རྒྱུ་ཡིས་ཀྱང་། དངོས་པོ་མེད་པར་བསྒྱུར་དུ་མེད། གནས་སྐབས་དེ་དངོས་ཇི་ལྟར་ཡིན། དངོས་འགྱུར་གཞན་ཡང་གང་ཞིག་ཡིན་ཟེར་ཚེ། ཐ་སྙད་ཀྱི་བློ་ངོ་ལ་དོགས་པ་ཆེ་དེ་དེ་རེད། ས་བོན་གྱི་སྟེང་དུ་མྱུ་གུ་ཡོད་ན་སྐྱེ་དགོས་ཡ་ཡོད་མ་རེད། སྐྱེ་དགོས་ཡ་ཡོད་མ་རེད། མྱུ་གུ་མེད་ཙང་ས་བོན་བཏབ་ནས་སྐྱེ་གི་ཡོད་རེད་བསམ་གྱི་རེད། མྱུ་གུ་མེད་པ་དེ་སྐྱེ་ཡག་གི་ཆེད་དུ་ས་བོན་བཏབ་ཀྱི་ཡོད་རེད་བསམ་གྱི་རེད། དེ་ནས་ད་ལྟ་དེ། མེད་པ་ཅིག་གསར་དུ་སྐྱེ་ཡག་གི་ཆེད་དུ་ལ་ཡང་རྒྱུ་དེ་ལ་ཡང་འབད་བརྩོན་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་འཇིག་རྟེན་གྱི་ཐ་སྙད་ཀྱི་སྣང་ཚུལ་དང་འཇིག་རྟེན་གྱི་ཐ་སྙད་ཀྱི་ལྟ་ཚུལ་དེ་ལ་དེ་ནས་རྒྱུ་དེ་ལ་བརྟེན་ནས་འབྲས་བུ་སྔར་མེད་རྒྱུ་ཅིག་འབྲས་བུ་གསར་པ་ཅིག་སྐྱེ་གི་ཡོད་རེད་བསམ། འོ་དེ་ད་ལྟ་དེ་དོན་དམ་པ་ལ་ཡང་ནོར་འཁྲུལ་དུ་མ་སོང་ན་འཁྲུལ་གཞི་ཡོད་ས་ཅིག་རེད། དེ་སོང་ཙང་དེ་ལ་དོན་དམ་དཔྱོད་པའི་རིགས་པས་དཔྱད་ཡོང་དུས་ཙང་ནས་བྱེ་བ་བརྒྱ་ཕྲག་རྒྱུ་ཡིས་ཀྱང་དངོས་པོ་མེད་པར་བསྒྱུར་དུ་མེད། ས་བོན་གྱི་སྟེང་དུ་མྱུ་གུ་དེ་དངོས་པོ་མེད་ན། མྱུ་གུའི་དངོས་པོ་མེད་ན། དངོས་མེད་ཞིག་གིས་དངོས་པོར་བསྒྱུར་དགོས་ན། རྒྱུ་རྐྱེན་གཅིག་གཉིས་གུང་དྲག་གིས་བསྒྱུར་མི་ཐུབ་པ་མ་ཟད། རྒྱུ་རྐྱེན་བྱེ་བ་བརྒྱ་ཕྲག་མང་པོ་ཚོགས་ན་ཡང་དེ་ནས་ད་ལྟ་དངོས་མེད་ཅིག་དངོས་པོ་ལ་བཟོ་ཐུབ་མ་རེད། དངོས་མེད་ཟེར་ན་རྟག་པ་ཡིན་པ་རེད། ད་རྟག་པ་དང་དངོས་པོ་གཉིས་ཀྱི་ནང་ནས་རྟག་པ་ཡིན་པ་རེད། དངོས་མེད་ཟེར་ན་རྟག་པ་ཡིན་པ་རེད། ད་རྒྱུ་རྐྱེན་ག་ཚོད་ཚོགས་ན་ཡང་རྟག་པ་ཅིག་མི་རྟག་པ་བཟོ་ཐུབ་ཡ་ཁྱོན་ནས་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་ལྟ་དེ། བྱེ་བ་བརྒྱ་ཕྲག་རྒྱུ་ཡིས་ཀྱང་དངོས་པོ་མེད་པ་དངོས་པོར་བསྒྱུར་དུ་མེད། དངོས་པོ་མེད་པ་དངོས་པོའི་རང་བཞིན་དུ་བསྒྱུར་དུ་མེད་པ་ཡིན། དཔེར་ན་ནམ་མཁའ་དངོས་པོའི་རང་བཞིན་དུ་བསྒྱུར་ཐབས་ཁྱོན་ནས་མི་འདུག་བ། རྒྱུ་རྐྱེན་ག་ཚོད་ཚོགས་ན་ཡང་དེ་ནི་ད་ལྟ་དེ་ནམ་མཁའ་དེ་དངོས་མེད་རེད། ནམ་མཁའ་དེ་རྟག་པ་རེད། རྟག་པའི་རང་བཞིན་དངོས་མེད་ཀྱི་རང་བཞིན་གྱི་ནམ་མཁའ་དེ། དེ་ནི་ད་ལྟ་དངོས་པོ་ཞིག་ཏུ་བསྒྱུར་དགོས་ན། དེ་ནི་རྒྱུ་རྐྱེན་སྦོམ་ཕྲག་མང་པོ་ཚོགས་ན་ཡང་ནམ་མཁའ་དངོས་པོ་ལ་བསྒྱུར་ཐུབ་ཡ་ཡོད་མ་རེད། ཁོ་དངོས་པོའི་ཆོས་ཉིད་དོན་དམ་པའི་རང་བཞིན་རིགས་པས་དཔྱད་ཡོང་དུས་ཙང་ནས་དངོས་པོ་མེད་པ་ཞིག་གིས་དངོས་པོ་ཡོད་པ་བཟོ་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་། དེ་ནས་བྱེ་བ་བརྒྱ་ཕྲག་རྒྱུ་ཡིས་ཀྱང་དངོས་པོ་མེད་པར་བསྒྱུར་དུ་མེད། གནས་སྐབས་དེ་དངོས་ཇི་ལྟར་ཡིན། དངོས་འགྱུར་གཞན་ཡང་གང་ཞིག་ཡིན། དེ་ནས་དངོས་འགྱུར་གཞན་ཡང་གང་ཞིག་ཡིན་གསུངས་ཏེ། ཞེས་གསུངས་ཏེ། ད་གནས་སྐབས་དེ་ཟེར་དུས་ད་ནས་ད་ལྟ་དེ་དངོས་པོ་མེད་པའི་གི་གནས་སྐབས་དེ། ད་འདི་ལ་གང་ཞིག་གོ་ཟེར་ན། རྒྱུ་རྐྱེན་གྱིས་དངོས་པོ་མེད་པ་ཞིག་དངོས་པོ་ལ་འགྱུར་གྱི་ཡོད་ན། ད་དེ་སྤྱིར་བཏང་གི་ཐ་སྙད་ཀྱི་བློའི་གི་ལྟ་སྟངས་ཁོ་རང་དེ་རང་རེད་པ། དཔེར་ན་ཕ་མ་གཉིས་ལ་སྤུ་གུ་སྐྱེ་དུས་ད་ནི། ཕ་མ་ལ་སྤུ་གུ་མེད་པ་ཅིག་ལ་ཡང་ཕ་མ་ལ་སྤུ་གུ་ཡོད་པ་ཆགས་ནས་ས་ལ་གསར་པ་སྐྱེས་པའི་བཟོ་ཞིག་འདུག་ག། དེ་ཕ་མ་མེད་པ་ཅིག་གསར་དུ་སྐྱེས་པ་དང་། ས་བོན་ལ་མྱུ་གུ་སྐྱེ་དུས་ད་ནི་མྱུ་གུ་སྔར་མེད་པ་ཅིག་མྱུ་གུ་གསར་པ་སྐྱེ་གི་ཡོད་རེད། དེ་ནས་འོ་དེ་འཇིག་རྟེན་གྱི་ལྟ་ཚུལ་དང་ཐ་སྙད་ཀྱི་ལྟ་ཚུལ་དང་ཀུན་རྫོབ་ཀྱི་ལྟ་ཚུལ་དེ་ལ་དེ་འདྲ་ཅིག་ཡོད་རེད། བྱས་ཙང་དེ་ཡོད་ཙང་། རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ཚོགས་ཡོང་དུས་ཙང་ནས་དེ་ནས་དངོས་པོ་སྔར་མེད་པ་ཅིག་གསར་དུ་སྐྱེས་ཡོང་གི་འདུག་བསམ་པའི་གི་དོགས་གཞི་དེ་དེ་ནས་ད་ལྟ་དོན་དམ་པ་ལ་སྒྲོ་འདོགས་དང་དེ་ནས་བདེན་ཞེན་གྱི་སྒྲོ་འདོགས་ཀྱི་བློ་དེ་ད་འཁྲུལ་གཞི་ཆེ་ཡོད་རེད། དེ་སོང་ཙང་དེ་རྒྱས་པར་བཀག་ཡོང་དུས་ཙང་ནས། རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་ དངོས་པོ་སྔར་མེད་པ་ཅིག་གསར་དུ་སྐྱེ་གི་ཡོད་ན། དེའི་གི་སྐྱེ་རྒྱུའི་གི་འབྲས་བུ་དེ། དངོས་པོ་མེད་པའི་གནས་སྐབས་དང་མ་བྲལ་བ་དངོས་པོར་འགྱུར་བ་རེད་དམ། དངོས་པོ་མེད་པའི་གནས་སྐབས་དང་བྲལ་ནས་དངོས་པོར་འགྱུར་བ་རེད། དཔེར་ན་ས་བོན་ལས་མྱུ་གུ་སྐྱེ་དུས་ད་ནས། དང་པོ་ས་བོན་ལས་མྱུ་གུ་སྐྱེ་རྒྱུ་ཡིན་དུས་ད་ནས་དེ་ནས་མྱུ་གུ་དངོས་མེད་རེད་པ། དངོས་པོར་མེད་པའི་མྱུ་གུ་དེ། ས་བོན་ནས་སྐྱེ་ཡོང་དུས་ད་ནས་དངོས་པོར་མེད་པ་དེ་དངོས་པོ་མེད་པའི་གནས་སྐབས་དེ་མ་བྲལ་བ། མྱུ་གུ་སྐྱེ་གི་ཡོད་རེད། མྱུ་གུའི་རང་བཞིན་དུ་འགྱུར་འགྲོ་གི་ཡོད་རེད། དངོས་པོ་མེད་པའི་གནས་སྐབས་དང་བྲལ་ནས་དེ་ནི་མྱུ་གུའི་རང་བཞིན་དུ་ཆགས་འགྲོ་གི་ཡོད་རེད་ཟེར་དྲི་གི་ཡོད་རེད། དེ་དང་པོ་ལྟར་ན་མི་འཐད་དེ། གནས་སྐབས་དེ་དངོས་ཇི་ལྟར་ཡིན། དངོས་པོ་མེད་པའི་གནས་སྐབས་དེ་མ་བྲལ་བ་ལ་དེ་དངོས་པོ་ཇི་ལྟར་ན་ཡིན། དངོས་པོ་ཡིན་པ་མི་འཐད་པ་དང་། དངོས་གྱུར་གཞན་ཡང་གང་ཞིག་ཡིན། གཉིས་པ་ལྟར་དུ་ལ། དངོས་པོ་མེད་པའི་གནས་སྐབས་དེ་བྲལ་ནས་དངོས་པོར་འགྱུར་བ་ཡིན་ཟེར་ན། དངོས་པོ་མེད་པ་དངོས་པོར་འགྱུར་བ་གཞན་ཡང་གང་ཞིག་ཡིན་ཏེ། དེ་སྔ་དངོས་པོ་ག་གི་རེད་པས། དཔེར་ན་ས་བོན་ལ་བརྟེན་ནས་སྐྱེས་པའི་མྱུ་གུ་དེ་རེད་པས། དེ་ནས་ད་ལྟ་མ་རིག་པ་ལ་བརྟེན་ནས་སྐྱེས་པའི་འདུ་བྱེད་རེད་པས། ལས་ལ་བརྟེན་ནས་སྐྱེས་པའི་བདེ་སྡུག་དེ་ཚོ་རེད་པས། དེ་དངོས་མེད་ཀྱི་གནས་སྐབས་བྲལ་ནས་དངོས་པོར་གྱུར་སོང་ཀྱོག་དེ་གང་རེད། དངོས་པོ་དེ་ག་འདི་རེད། འོ་དེ་བསྟན་དུས་བསྟན་དགོས་རྒྱུ་ཡིན་པ་ལ་དེ་བསྟན་རྒྱུ་ཡོད་མ་རེད་ཟེར། འོ་དེ་རྒྱུ་མཚན་དེ་དེ་ནས་མེད་ཚེ་དངོས་ཡོད་སྲིད་མིན་ན། དངོས་པོ་ཡོད་པར་ནམ་ཞིག་འགྱུར། དེ་ནས་དངོས་པོ་མེད་པའི་གི་གནས་སྐབས་དེའི་ཚེ་ན་དེ་ནི་དངོས་པོ་ཡོད་པ་ཅིག་ཡིན་མི་སྲིད་པ་རེད། དངོས་པོ་མེད་པའི་གནས་སྐབས་དེའི་ཚེ་ན་དངོས་པོ་ཡོད་པ་ཅིག་སྲིད་པ་མ་རེད། དངོས་པོ་ཡོད་པའི་གནས་སྐབས་ཅིག་ཡིན་མི་སྲིད་པ་རེད། བྱས་ཙང་དངོས་ཡོད་སྲིད་མིན་ན། དེ་ནས་དངོས་པོ་ཡོད་པ་ནམ་ཞིག་འགྱུར། དངོས་མེད་ཀྱི་ངོ་བོ་དེ་དངོས་པོ་ཡོད་པའི་དོན་ལ་ཡང་ག་དུས་ནས་འགྱུར་གྱི་རེད། འགྱུར་ཡ་ཡོད་མ་རེད་ཟེར། དངོས་པོ་ཡོད་པ་ནམ་ཞིག་འགྱུར། དངོས་པོ་སྐྱེས་པར་མ་གྱུར་པ། དངོས་མེད་དང་ནི་བྲལ་མི་འགྱུར། དངོས་མེད་དང་ནི་མ་བྲལ་ན། དངོས་པོ་ཡོད་པའི་སྐབས་མི་སྲིད། ད་ས་བོན་ལྟ་བུ་དང་མ་རིག་པ་ལྟ་བུའི་ཕྱི་ནང་གི་རྒྱུ་རྐྱེན་དེ་དག་ལ་བརྟེན་ནས་འབྲས་བུ་མྱུ་གུ་ལྟ་བུ་དང་འབྲས་བུ་འདུ་བྱེད་ལྟ་བུའི་གི་དངོས་པོ་དེ་དག་དེ་ནི་སྐྱེ་ཡོང་དུས་རིགས་པས་དཔྱད་དུས་ད་ནས་དང་པོ་དངོས་པོ་སྐྱེས་དང་མ་སྐྱེས་ཀྱི་ས་མཚམས་དུ་དཔྱད་ཡོང་དུས་ད་ནས། རྒྱུ་རྐྱེན་དེ་དག་ལས་དངོས་པོ་མ་སྐྱེས་པའི་གནས་སྐབས་དེ་ལ་བསམ་བློ་གཏོང་དུས་དངོས་པོ་མ་སྐྱེས་ན། འབྲས་བུའི་དངོས་པོ་དེ་དངོས་མེད་དང་ནམ་ཡང་བྲལ་མི་སྲིད། དཔེར་ན། ས་བོན་ལས་མྱུ་གུ་མ་སྐྱེས་པའི་གནས་སྐབས་སུ་ལ་ཡང་མྱུ་གུ་དངོས་མེད་རེད། མ་རིག་པ་ལས་འདུ་བྱེད་དེ་མ་སྐྱེས་པའི་གནས་སྐབས་སུ་ལ་ཡང་འདུ་བྱེད་དངོས་མེད་རེད། ཕྱི་ནང་གི་འབྲས་བུ་དེ་ཚོ་རང་རང་གི་རྒྱུ་དེ་ལས་མ་སྐྱེས་གོང་ལ་དངོས་མེད་རེད། བྱས་ཙང་དངོས་པོ་སྐྱེས་པ་མ་གྱུར་པ་དངོས་མེད་དང་བྲལ་མ་སོང་ག། ད་ནི་ད་ལྟ་དེ་རང་རང་འབྲས་བུ་དེ་འབྲས་བུ་མྱུ་གུ་ལྟ་བུ་དེ་དང་འབྲས་བུ་འདུ་བྱེད་ལྟ་བུ་དེ་དངོས་མེད་དང་ནི་བྲལ་མི་འགྱུར། ད་མྱུ་གུ་དང་འདུ་བྱེད་ལྟ་བུའི་འབྲས་བུ་དེ་དག་དངོས་མེད་དང་མ་བྲལ་བ་དེ་སྲིད་དུ་དངོས་པོ་ཡོད་པའི་སྐབས་རྩ་ནས་མི་སྲིད་པ་རེད། དངོས་མེད་དང་མ་བྲལ་གྱི་བར་དུ་དངོས་པོའི་རང་བཞིན་དུ་འགྱུར་ཡ་ཡོད་མ་རེད། མ་གཞི་ནས་འཇིག་རྟེན་གྱི་ཁམས་ལ་ཡང་དངོས་པོ་མེད་པ་ཅིག་གིས་རྟག་པ་ཅིག་དངོས་མེད་ཆགས། གང་ཟག་དེ་དངོས་པོ་ཆགས། དངོས་པོ་ཅིག་དངོས་མེད་ཆགས། དེ་འདྲ་བྱེད་ཡ་ཡོད། དངོས་པོ་ཡིན་ན་དངོས་པོ་རང་རེད། དངོས་མེད་ཡིན་ན་དངོས་མེད་རང་རེད། ཨོ་དེ་རེད་མ་གཏོགས། དངོས་མེད་དངོས་པོ་ལ་འགྱུར། དངོས་པོ་དངོས་མེད་ལ་འགྱུར་བྱེད་ཡ་ཡོད་མ་རེད་ཟེར། དངོས་མེད་དང་ནི་མ་བྲལ་ན། དངོས་པོ་ཡོད་པའི་སྐབས་མི་སྲིད་ཟེར། སྐབས་མི་སྲིད་གསུངས། ད་དེ་ཀུན་རྫོབ་ཀྱི་དོན་དམ་པའི་རིགས་པ་རེད། དོན་དམ་པའི་གནས་ལུགས་ལ་དཔྱོད་པའི་རིགས་པ་ཟེར་དེ་འདྲ་ཅིག་རེད། ད་ཡིན་ནའི་ཀུན་རྫོབ་ཀྱི་བློ་ལ་བལྟས་སོང་ན་ད་མཐོང་གི་ཡོད་རེད། ཁོ་རྒྱུ་མཚན་ཡོད་ནའི་འདྲ་མེད་ནའི་འདྲ། ས་བོན་གྱི་སྟེང་དུ་མྱུ་གུ་སྐྱེ་ཡོང་དུས་ཙང་ནས་མྱུ་གུ་སྔར་མེད་པའི་མྱུ་གུ་ཅིག་གསར་པ་སྐྱེ་ཡོང་གི་འདུག་བསམ་གྱི་ཡོད་རེད། ནས་དེ་ག་ནང་བཞིན་གྱི་མ་རིག་པ་ལ་བརྟེན་ནས་འདུ་བྱེད་སྐྱེ་ཡོང་དུས་ཙང་ནས་དེ་ནས་མ་རིག་པ་དེ་གི་འདུ་བྱེད་གསར་པ་ཅིག་སྐྱེ་ཡོང་ཡ་ཡོད་རེད་བསམ་གྱི་ཡོད་རེད། དེ་ག་ནང་བཞིན་གྱི་ལས་དང་ཉོན་མོངས་པ་བསགས་དུས་ཙང་ནས་ཉོན་མོངས་ཀྱི་དབང་གིས་ལས་བསགས་དུས་ཙང་ནས་ལས་གསར་དུ་གསོག་པ་ཡོད་རེད་བསམ་གྱི་ཡོད་རེད། དེ་ཟེར་དུས་ཙང་ནས་ཀུན་རྫོབ་ཀྱི་སྣང་བ་དེ་ལ་ཡང་དེ་ནི་ད་ལྟ་དེ་རྒྱུ་རྐྱེན་ལ་བརྟེན་ནས་འབྲས་བུ་གསར་པ་སྐྱེ་བ་ཡོད་རེད། ཡིན་ན་ཡང་འབྲས་བུ་གསར་པ་སྐྱེ་བ་དེ་ག་འདྲས་སེ་སྐྱེ་གི་འདུག་གས་དེ་རིགས་པས་དཔྱད་ཡོང་དུས་ཙང་ནས་རིགས་པའི་གི་གནས་ལུགས་ཀྱི་དོན་ལ་དེ་ནི་ད་ལྟ་སྐྱེ་བ་ཁོ་རྩ་ནས་འཐད་ཀྱི་ཡོད་མ་རེད། བྱས་ཙང་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་སོང་། རང་བཞིན་གྱིས་སྐྱེ་བ་མེད། དོན་དམ་གྱི་སྐྱེ་བ་མེད། དོན་ལ་གྲུབ་པའི་སྐྱེ་བ་མེད་གསུངས་ཡོད་རེད། དེ་འདྲ་ཡིན་དུས། དངོས་མེད་དང་ནི་མ་བྲལ་ན། དངོས་པོ་ཡོད་པའི་སྐབས་མི་སྲིད། དངོས་པོའང་མེད་པར་འགྱུར་མིན་ཏེ། ད་དེ་ཡན་ཆད་ཀྱི་དངོས་པོ་ཡོད་པའི་སྐབས་མི་སྲིད་ཟེར་མཁན་དེ་གིས་གང་བསྟན་པ་ཟེར་ན། སྐྱེ་བ་མེད་པ་བསྟན་པ་རེད། འབྲས་བུ་ལ་སྤྲོས་པ་ཡོད་མེད་སྐྱེ་འགོག་གི་སྒོ་ནས་དེ་ནས་འབྲས་བུ་དེ་སྐྱེ་བ་མི་འཐད་པ་བསྟན་པ་རེད། ད་འབྲས་བུ་དེ་མ་སྐྱེས་ན། སྐྱེས་ཟིན་པའི་གི་འབྲས་བུ་དེ་འགག་པ་མི་འཐད་ཟེར་ནས། ད་འགག་པ་མི་འཐད། འགག་པ་མི་འཐད་པ། ད་དེ་བསམ་གྱི་ཡོད་རེད། དཔེར་ན་རྒྱུ་རྐྱེན་ལ་བརྟེན་ནས་འབྲས་བུ་གསར་པ་ཅིག་སྐྱེ་བ་མི་འཐད་ན་ཡང་། སྐྱེས་ཚར་ཀྱོག་དེ་འགག་འགྲོ་རྒྱུ་ཡོད་རེད་བསམ་ཡོད་རེད། དཔེར་ན་ཤིང་མེས་ཚིག་པ་ལྟ་བུ་ཅིག་ཤིང་དེ་དང་པོ་ཡོད་རེད། དངོས་པོ་རེད་དེ། མེས་ཚིག་སོང་ན་ཐལ་བ་ཆགས་འགྲོ་རེད། ཕར་མེད་འགྲོ་རེད། བྱས་ཙང་དེ་ནས་དང་པོ་ཡོད་པ་ཅིག་མཇུག་གུ་ལ་མེད་པ་ཆགས་འགྲོ་གི་ཡིན་བསམ། དེ་ནས་དེ་འདྲ་ཡིན་དུས་ད་ནས་དངོས་པོ་ཡོད་པ་ཅིག་འགག་འགྲོ་རྒྱུ་འདུག་བསམ་གྱི་ཡོད་རེད། ད་འགག་པ་དེ་ཡང་ཡོད་མ་རེད་ཟེར་བསྟན་གྱི་ཡོད་རེད། དངོས་པོའང་མེད་པར་འགྱུར་མིན་ཏེ། རང་བཞིན་གཉིས་སུ་ཐལ་འགྱུར། དངོས་པོ་ཡོད་པ་ཞིག་དངོས་པོ་མེད་པ་ཞིག་ཏུ་འགགས་ནས་མེད་པར་འགྱུར་ཡང་འགྱུར་བ་སྲིད་པ་མ་ཡིན་ཏེ། དངོས་པོའང་། འང་ཞེས་པའི་ཚིག་དེ་གིས་དངོས་མེད་དངོས་པོ་ལ་འགྱུར་མི་སྲིད་པ་མ་ཟད། དངོས་པོ་ཡང་དངོས་མེད་ལ་འགྱུར་མི་སྲིད་པ་རེད། དོན་དམ་པར་དངོས་པོ་རང་བཞིན་གྱིས་གྲུབ་ན་བོ། དངོས་པོ་རང་བཞིན་གྱིས་གྲུབ་ན་ཟེར་གྱི་ཡོད་པས། སྤྱིར་བཏང་གི་ཤིང་མེས་ཚིག་ཡ་ཡོད་མ་རེད་ཟེར་ཡ་དེ་འདྲ་ཟེར་གྱི་ཡོད་མ་རེད། ད་ལྟ་དེ། དངོས་པོ་རང་བཞིན་གྱིས་གྲུབ་ན་རང་བཞིན་གྱིས་གྲུབ་པའི་དངོས་པོ་དེ་འགགས་ནས་མེད་པ་ཆགས་འགྲོ་རྒྱུ་ཡོད་མ་རེད། དངོས་པོ་ཡང་མེད་པར་འགྱུར་བ་མིན་ཏེ། མེད་པར་འགྱུར་བ་མིན་ཏེ། རང་བཞིན་གཉིས་སུ་ཐལ་འགྱུར་ཕྱིར། དངོས་པོ་རང་བཞིན་གྱིས་གྲུབ་པ་དེ་འགགས་ནས་མེད་པ་ཆགས་སོང་ན། རང་བཞིན་གྱིས་གྲུབ་པའི་དངོས་པོ་གཅིག་ལ་དངོས་པོ་ཡང་ཡིན་ལ་དངོས་མེད་ཡང་ཡིན་པ། གཉིས་ཀ་ཡིན་པར་ཐལ་བའི་གི་སྐྱོན་ཐལ་འགྲོ་རེད། གང་རེད་ཟེར་ན། དངོས་པོར་རང་བཞིན་གྱིས་གྲུབ་པས་ན་དངོས་པོ་ཡིན་པ་གཅིག་བྱས། ཡང་ཁོ་དངོས་མེད་དུ་གྱུར་སོང་བ་ཡིན་ཙང་ནི་དངོས་པོ་མེད་པའི་རང་བཞིན་གཅིག་བྱས། གཉིས་ཡིན་པ་ཐལ་འགྲོ་རེད། རང་བཞིན་གཉིས་སུ་ཐལ་འགྱུར་ཕྱིར། རྒྱུ་མཚན་དེ་ལྟར་ན་འགག་པ་ཡོད་པ་མ་ཡིན་ཞིང་། དེ་ནི་དངོས་པོ་ལ་འགག་པ་ཡོད་པ་མ་ཡིན་ནོ། དངོས་པོའང་ཡོད་མིན་དེ་ཡི་ཕྱིར། དངོས་པོ་འགག་པ་ཡོད་པ་མ་ཡིན་པ་དེ་བཞིན་དུ་དངོས་པོར་སྐྱེ་བ་ཡང་ཡོད་པ་མ་ཡིན་ཟེར་དོན་རེད། དངོས་པོའང་ཟེར་མཁན། ཡོད་མིན་དེ་ཡི་ཕྱིར་ཟེར་མཁན་དེ་གི་དེ་ནི་དངོས་པོ་འགག་པ་མེད་པ་མ་ཟད་དངོས་པོར་སྐྱེ་བ་ཡང་ཡོད་པ་མ་ཡིན་པ་དེ་ཡི་ཕྱིར་ན། དངོས་པོར་སྐྱེ་བ་ཡང་ཡོད་པ་མ་ཡིན་པ་དེ་ཡི་ཕྱིར། འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་མ་སྐྱེས་མ་འགགས་ཉིད། འཕགས་པ་ཀླུ་སྒྲུབ་ཀྱིས་དེ་ནི་མ་སྐྱེས་པ་དང་མ་འགགས་པ་ཆོས་ཉིད་མྱ་ངན་འདས་དང་མཚུངས་གསུངས་པ་ནང་བཞིན་གྱི་དེ་ནི། དོན་དམ་པའི་གནས་ལུགས་ཟེར་མཁན་དེ་སྐྱེ་བ་ཡང་མེད་པ། འགག་པ་ཡང་མེད་པ། འོ་དེ་འདྲ་ཞིག་རེད། དེ་འདྲ་སོང་ཙང་ད་འགྲོ་བ་འདི་དག་ཐམས་ཅད་ནི་རྟག་ཏུ་མ་སྐྱེས་མ་འགགས་ཉིད་སོ། འགྲོ་བ་འདི་དག་ཟེར་དུས། རིགས་དྲུག་གི་འགྲོ་བ་འདི་དག་ཐམས་ཅད་དང་། དེ་དག་གི་གནས་ས་ཕྱི་སྣོད་ཀྱི་འཇིག་རྟེན་གྱི་ཁམས་ཀྱི་ས་རྡོ་རི་བྲག་ལ་སོགས་པའི་དངོས་པོའི་འགྲོ་བ་འདི་དག་ཐམས་ཅད་ནི། དུས་རྟག་ཏུ་རང་བཞིན་གྱིས་མ་སྐྱེས་ལ་རང་བཞིན་གྱིས་མ་འགགས་པ་ཉིད་ཡིན། རང་བཞིན་གྱིས་མ་སྐྱེས་ལ་རང་བཞིན་གྱིས་མ་འགགས་པ་ཉིད་ཡིན། དེ་འདྲ་སོང་ཙང་རང་བཞིན་གྱིས་མ་སྐྱེས་ཤིང་རང་བཞིན་གྱིས་མ་འགགས་པ་དེ་ལ། དེ་ནི་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད་ཟེར་ཡ་རྒྱུ་མཚན་འོ་དེ་རེད། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད་ཟེར་ཡ་དེ། འགྲོ་བ་འདི་དག་ཐམས་ཅད་ནི་རྟག་ཏུ་མ་སྐྱེས་མ་འགགས་ཉིད། རང་བཞིན་གྱིས་སྐྱེ་བ་ཡང་མེད། རང་བཞིན་གྱིས་འགག་པ་ཡང་མེད། དེ་ལྟ་བུའི་འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཆུ་ཤིང་འདྲ། དེ་ནས་འགྲོ་བ་དེ་དག་རྨི་ལམ་གྱི་སྣང་བ་ལྟར། རྒྱུ་རྐྱེན་ལ་བརྟེན་ནས་དེ་ནས་རྨི་ལམ་གྱི་གནས་སྐབས་སུ་རྒྱུ་རྐྱེན་ལ་བརྟེན་ནས་དེ་ནས་ཡུལ་དང་དབང་པོ་ཡིད་ལ་བྱེད་པའི་སྣང་བ་སྣ་ཚོགས་པ་ཤར་རྒྱུ་ཡོད་པ། ཡིན་ཀྱང་གཉིད་སད་པའི་གནས་སྐབས་སུ་འཇའ་ཡལ་བ་ལྟར་ཚང་མ་གཏན་ནས་མེད་པ། འགྲོ་བ་ནང་བཞིན། དེ་ནས་ཕྱི་ནང་སྣོད་བཅུད་ཀྱི་འགྲོ་བ་དེ་དག་ཐམས་ཅད་ཀྱང་། རྒྱུ་རྐྱེན་ལ་བརྟེན་ནས་སྣང་བ་ཙམ་ཡིན་པ་ལ་དོན་ལ་རྨི་ལམ་ལྟ་བུ་རང་བཞིན་གྱིས་མ་གྲུབ་པ། དོན་ལ་རྨི་ལམ་དང་འདྲ་བ་རང་བཞིན་གྱིས་མ་གྲུབ་པ། སྣང་ཡང་བདེན་པར་མེད་པ་དེ་ལ་རྨི་ལམ་འདྲ་བ་ཟེར། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཆུ་ཤིང་འདྲ་གསུངས་དུས་སངས་རྒྱས་ཀྱིས་དེ་ནས་མདོ་ཡི་ནང་དུ་ལ། ཇི་ལྟར་ཆུ་ཤིང་རློན་པའི་སྡོང་པོ་ལ། སྙིང་པོ་དོར་ཞིང་མེ་ཡིས་དེ་བསྲེགས་ཀྱང་གསུངས། ཆུ་ཤིང་རློན་པའི་སྡོང་པོ་ལ་དེ་ནས་པགས་པ་བཤུས། བརྟག་དཔྱད་ག་ཚོད་བྱས་ན་ཡང་སྙིང་པོ་གཏན་ནས་ཡོད་མ་རེད་གསུངས། དཔེ་དེ་བཞིན་དུ་ཕྱི་ནང་སྣོད་བཅུད་ཀྱི་སྣང་བ་དེ་དག་ཐམས་ཅད་རྒྱུ་རྐྱེན་ལས་སྐྱེས་པའི་སྣང་ཙམ་ཅིག་རེད། རྨི་ལམ་གྱི་སྣང་བ་ལྟ་བུ་ཅིག་རེད། སྒྱུ་མ་ལྟ་བུ་ཅིག་རེད། དེ་ནས་ནམ་མཁའི་འཇའ་ཚོན་ལྟ་བུ་ཅིག་རེད། རྒྱུ་རྐྱེན་ལ་བརྟེན་ནས་སྣང་བ་རེད་མ་གཏོགས་དོན་ལ་གྲུབ་པ་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཡོད་མ་རེད། བདེན་པས་གྲུབ་པ་ཡོད་མ་རེད་གསུངས། དེ་ཡིན་དུས། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཆུ་ཤིང་འདྲ། མྱ་ངན་འདས་དང་མ་འདས་དང་། དེ་ཉིད་དུ་ནི་ཁྱད་པར་མེད། དེ་ནས་མྱ་ངན་ལས་འདས་པ་ཟེར་དུས་དེ་ནས་ད་ལྟ་ལས་དང་ཉོན་མོངས་པ་མ་ལུས་པ་སྤངས་ནས་ཐར་པ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པ་དེ་དང་། ཐོབ་པའི་འཕགས་པའི་གང་ཟག་རྣམས་དང་། ལས་དང་ཉོན་མོངས་པའི་དབང་གིས་སྐྱེ་རྒ་ན་འཆིའི་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་མཁན་གྱི་ཁམས་གསུམ་འཁོར་བའི་གི་སེམས་ཅན་དེ་དག་ཐམས་ཅད་ཀྱི་རང་བཞིན་ལ། དེ་དག་གི་ངོ་བོ། དེ་དག་གི་རང་བཞིན། དེ་དག་གི་གནས་ལུགས་དེ་ལ་ཁྱད་པར་ཅུང་ཟད་ཀྱང་ཡོད་པ་མ་ཡིན། དེ་ཉིད་དུ་ན་ཟེར་ན་དོན་དམ་དུ་ཟེར་བ་རེད། མྱ་ངན་ལས་འདས་མ་འདས་གཉིས་པོ་དེ་དོན་དམ་དུ་ཁྱད་པར་མེད་གསུངས་ཡོད་རེད་མ་གཏོགས་སྤྱིར་བཏང་གི་མྱ་ངན་ལས་འདས་མ་འདས་ལ་ཁྱད་པར་མེད་ཟེར་ཡོད་མ་རེད། སྣང་བ་དང་མུན་པ་ལ་ཁྱད་པར་མེད་ཟེར་མཁན་སོགས་བཤད་ན་ཡོང་མ་རེད། བྱས་ཙང་། ཉིན་མོ་དང་མཚན་མོ་ལ་ཡང་ཁྱད་པར་འདུག་ག་ཉིན་མོ་ཉི་མ་ཤར་འོང་དུས་ད་ནས་ཕྱི་ནང་མང་ཆེ་མཐོང་ཐུབ་ཀྱི་ཡོད་རེད། མཚན་མོ་ད་ལྟ་དེ་ཉི་མའི་འོད་མེད་ཙང་ཚང་མ་མུན་ནག་ཆགས་ནས་མཐོང་ཐུབ་ཀྱི་ཡོད་མ་རེད། དེ་ལ་ཁྱད་པར་ཆེན་པོ་འདུག་ག་དེ་ནང་བཞིན་གྱི་ད་ལྟ་འཁོར་བ་དང་མྱ་ངན་ལས་འདས་པ་ཟེར་མཁན་དེ་ལ་ཀུན་རྫོབ་ཀྱི་ལས་འབྲས་ཀྱི་སྟེང་ནས་དང་ཀུན་རྫོབ་ཐ་སྙད་ཀྱི་སྟེང་ནས་དེ་ནི་འཁོར་བ་ཟེར་མཁན་དེ་སྡུག་བསྔལ་གྱི་རང་བཞིན་རེད། སྐྱོན་གྱི་རང་བཞིན་རེད། མྱ་ངན་ལས་འདས་པ་ཟེར་མཁན་དེ་བདེ་བའི་རང་བཞིན་རེད། ཡོན་ཏན་གྱི་རང་བཞིན་རེད། མྱ་ངན་ལས་འདས་པ་ཐོབ་བྱ་རེད། འཁོར་བ་སྤང་བྱ་རེད། དེ་ཀུན་རྫོབ་ཀྱི་ངོས་ནས་བཤད་ན་དེ་ནི་ཉིན་མོ་དང་མཚན་མོ་ལྟ་བུ་ཅིག་གི་ཁྱད་པར་ཡོད་རེད། དོན་དམ་པའི་གནས་ལུགས་ཀྱི་ངོས་ནས་བལྟས་པ་ཡིན་པ་ཡིན་ན་འཁོར་བའི་གནས་ལུགས་དེ་ཡང་སྟོང་པ་ཉིད་རེད། མྱ་ངན་ལས་འདས་པའི་གནས་ལུགས་དེ་ཡང་སྟོང་པ་ཉིད་རེད། བྱས་ཙང་ད་ལྟ་དེ་རྒྱལ་ཚབ་ས་བཅུ་དབང་ཕྱུག་གིས། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ། དེ་བཞིན་གཤེགས་པའི་རང་བཞིན་གང་། དེ་ནི་འགྲོ་བའི་རང་བཞིན་ཡིན། གསུང་ཡ་འདྲ་པོ། དེ་ནས་ད་ལྟ་དེ། དེ་བཞིན་གཤེགས་ཉིད་དེ་ཡི་ཕྱིར། འགྲོ་ཀུན་དེ་ཡི་སྙིང་པོ་ཅན། འགྲོ་བ་སེམས་ཅན་ཐམས་ཅད་ལ་ཆོས་ཉིད་དེ་བཞིན་ཉིད་ཀྱི་གནས་ལུགས་དེ་གིས་ཁྱབ་པ་ཡིན་དུས་ཙ་ནས་དེ་ནི་བདེ་བར་གཤེགས་པའི་སྙིང་པོས་ཁྱབ་པ་ཡིན་གསུངས། དེའི་དོན་དག་དེ་དེ་ཉིད་དུ་ན་ཁྱད་པར་མེད་ཟེར་དུས། དེ་ཉིད་དུ་ནི་ཟེར་དུས་དོན་དམ་པར། དོན་དམ་པའི་གནས་ལུགས་སྟོང་པ་ཉིད་ཀྱི་གནས་ལུགས་དེའི་ངོས་ནས། དེ་ནི་མྱ་ངན་ལས་འདས་མ་འདས་གཉིས་ལ་ཁྱད་པར་མེད་པ་རེད། མྱ་ངན་ལས་འདས་མ་འདས་ལ་ཁྱད་པར་མེད་པ་རེད་གསུངས་པ་རེད། འོ་དེ་གནས་ལུགས་དོན་དམ་གྱི་དོན་དམ་པའི་གི་གནས་ལུགས་ངོས་ནས་ཁྱད་པར་མེད། དེ་ལྟར་སྟོང་པའི་དངོས་རྣམས་ལ་ཐོབ་པ་ཞིག་ད་དེ་ལྟར་དུ་ནི་དེ་ཉིད་དུ་ན་ཁྱད་པར་མེད་ཟེར་ཡ་དེ་གི་གང་བསྟན་པ་རེད་ཟེར་ན། ད་དེ་གི་དེ་ནི་ཆོས་ཐམས་ཅད་སྐྱེ་འགག་དང་བྲལ་བར་བསྟན་པའི་སྒོ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་བསྡུས་པ་བསྟན་པ་ཟེར་བ་རེད། ད་དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་བསྡུས་པ་བསྟན་པ་དེ་ལ་དང་པོ་སྐྱེ་འགག་དང་བྲལ་བའི་གི་དོན་རྒྱུ་མཚན་དེ་གཏན་ཚིགས་དེ་གས་བྱས། ད་འདི་ནས་མ་དེ་ནས་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྟོང་པ་ཉིད་ཀྱི་དོན་རྟོགས་པའི་ཕན་ཡོན་དང་རྗེས་སུ་གདམས་པ་དེ་བསྟན་དགོས་རེད། ཕན་ཡོན་དང་རྗེས་སུ་གདམས་པ་དེ་བསྟན་དགོས་རེད། དེ་ག་འདྲ་རེད་ཟེར་ན། ད་འདི་ནས་བྱས་ཟེར་ལ། ཟབ་མོ་སྟོང་པ་ཉིད་ཀྱི་གནས་ལུགས་རྟོགས་པའི་ལྟ་བ་དེ་རྒྱུད་ལ་སྐྱེས་སོང་ན་འཇིག་རྟེན་ཆོས་བརྒྱད་མགོ་སྙོམས་པའི་ཕན་ཡོན་ཅིག་ཐོབ་ཡོང་གི་རེད་ཟེར་དེ་གསུངས་པ་རེད། འཇིག་རྟེན་ཆོས་བརྒྱད་མགོ་སྙོམས་པའི་ཕན་ཡོན་ཅིག་ཐོབ་ཡོང་གི་རེད་གསུངས། ཟེར་དུས་ཙ་ནས། དེ་ལྟར་སྟོང་པའི་དངོས་རྣམས་ལ། ཐོབ་པ་ཅིར་ཡོད་ཤོར་ཅིར་ཡོད། གང་གིས་རིམ་གྲོ་བྱས་པའམ། ཡོངས་སུ་བརྙས་པའང་ཅི་ཞིག་ཡོད། བདེ་བའམ་ནི། བདེ་བའམ་སྡུག་བསྔལ་གང་ལས་ཡིན། མི་དགར་ཅི་ཡོད་དགར་ཅི་ཡོད། འོ་དེ་གི་འཇིག་རྟེན་ཆོས་བརྒྱད་མགོ་སྙོམས་པ་བསྟན་པ་ཟེར་བ་རེད། ད་འཇིག་རྟེན་ཆོས་བརྒྱད་མགོ་སྙོམས་པའི་གི་ཐབས་ཤེས་དེ་ལ་ཡང་དེ་ནི་གཅིག་གི་ཐབས་མང་པོ་ཡོད་པ་རེད། དཔེར་ན་ཆ་བཞག་ན། ད་ལྟ་ང་རང་ཚོ་ཞེན་པ་ཞེ་དྲག་གི་གདམས་ངག་གི་སྐབས་སུ་ལ་ཡ། དེ་ནས་ཚེ་འདི་ལ་ཞེན་ན་ཆོས་པ་མིན་གསུངས་དུས་ད་ནས་ཚེ་འདི་ལ་ཞེན་པ་ཟེར་ཡ་དེ། མཚན་གཞི་དེ་གང་རེད་ཟེར་ན་འཇིག་རྟེན་ཆོས་བརྒྱད་རེད། ཚེ་འདི་ལ་ཞེན་པ་ཟེར་མཁན་འཇིག་རྟེན་ཆོས་བརྒྱད་ལ་ཞེན་པ་དེ་ལ་ཚེ་འདི་ལ་ཞེན་པ་ཟེར་བ་རེད། དེའི་གཉེན་པོ་བཤད་ཡོང་དུས་ཙ་ནས་དངོས་གཞིའི་གཉེན་པོ་དེ་འཆི་བ་མི་རྟག་པ་བསྒོམས་ནས་དེ་ནས་ཚེ་འདི་ལ་ཞེན་པ་ལྡོག་པའི་གི་གདམས་ངག་བསྟན་དགོས་རེད། དེ་ཡང་དེ་ནས་འཇིག་རྟེན་ཆོས་བརྒྱད་མགོ་སྙོམས་པའི་ཐབས་གཅིག་རེད། ད་འདི་ནས་བཤད་པ་དེ་གང་རེད་ཟེར་ན། ཆོས་ཐམས་ཅད་སྐྱེ་བ་དང་འགག་པ་མེད་པར་རྟོགས་ནས་སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེ་ཡོང་ན་འཇིག་རྟེན་ཆོས་བརྒྱད་མགོ་སྙོམས་ཡོང་ཡོད་རེད། སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེས་ན་འཇིག་རྟེན་ཆོས་བརྒྱད་མགོ་སྙོམས་ཡོང་བ་རེད། འོ་དེ་བསྟན་གྱི་ཡོད་རེད། དེ་ཡིན་དུས་དེ་ལྟར་སྟོང་པའི་དངོས་རྣམས་ལ་ཟེར་དུས་ཙ་ནས།